རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་ཚང་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ང་རྣམ་རྒྱལ་ཤཱསྟྲི་ཡིན། བོད་མིའི་སྒྲིག་འཛུགས་ཀྱིས་བོད་ཀྱི་བུད་མེད་ནུས་སྟོབས་གོང་འཕེལ་སྲིད་བྱུས་གསལ་བསྒྲགས་གནང་བ་དང་ཆབས་ཅིག་ཉིན་གསུམ་རིང་གི་སྲིད་བྱུས་ལག་བསྟར་གནང་ཕྱོགས་འབྲེལ་བའི་སྐོར་ལ་ཡང་ཚོགས་ཆེན་གོ་སྒྲིག་གནང་ཡོད་རེད། ད་རེས་ཀུན་གླེང་ལས་རིམ་གྱིས་བོད་ཀྱི་བུད་མེད་ཀྱི་ནུས་སྟོབས་རྒྱས་ཐབས་ཀྱི་ཚོགས་ཆེན་དང་བུད་མེད་ཀྱི་ནུས་སྟོབས་གོང་འཕེལ་གྱི་སྲིད་བྱུས་སྐོར་ལ་ཡང་བགྲོ་གླེང་ཞུ་རྒྱུ་ཡིན། གོང་དུ་ཞུས་པའི་བརྗོད་གཞི་བགྲོ་གླེང་ཞུ་བའི་ཆེད་དུ་བཞུགས་སྒར་རྡ་རམ་ས་ལ་ནས་ཤོ་ཟུར་ཚེ་དབང་སྒྲོལ་མ་ལགས་གདན་འདྲེན་ཞུས་ཡོད། ཤོ་ཟུར་ཚེ་དབང་སྒྲོལ་མ་ལགས་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་ལས་ཁུངས་ཀྱི་དྲུང་ཆེ་ལས་འཕར་དང་ད་རེས་ཚོགས་ཆེན་གོ་སྒྲིག་གནང་མཁན་གྱི་གྲས་རེད། དེ་ནས་ཅིག་བོ་སི་ཊོན་གྲོང་ཁྱེར་ནས་བསྟན་འཛིན་ཚེ་དབྱངས་ལགས་གདན་འདྲེན་ཞུས་ཡོད། ཁོང་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་ལས་ཁུངས་ནང་ལ་ཡང་བུད་མེད་ནུས་སྟོབས་གོང་འཕེལ་གྱི་ལས་འཆར་འགན་འཛིན་ཟུར་པ་དང་དེང་སྐབས་བུད་མེད་གནད་དོན་སྐོར་ལ་ཡང་དམིགས་བཀར་གྱིས་ཉམས་ཞིབ་གནང་གི་ཡོད་རེད། རྣམ་པ་གཉིས་ང་ཚོའི་ལས་རིམ་ཕེབས་པ་ལ་ཡང་ཐོག་མར་དགའ་བསུ་ཞུ་བ་དང་ཆབས་ཅིག་དང་པོ་དེ་ཚེ་དབང་སྒྲོལ་མ་ལགས་ངས་འདི་ཅིག་བཀའ་འདྲི་ཞུ་འདོད་བྱུང་། ད་ད་རེས་ཉིན་གསུམ་གྱི་རྡ་རམ་ས་ལ་ལ་ཡང་འདུག་བྱས་བུད་མེད་ནུས་སྟོབས་གོང་འཕེལ་དང་འབྲེལ་བའི་གི་ཚོགས་ཆེན་འདུག་བྱས་སྐོང་ཚོགས་གནང་ཡོད་རེད། ད་རེས་ཚོགས་ཆེན་དེ་རྣམ་པ་ཚོས་ད་ཉེ་ཆར་གསལ་བསྒྲགས་གནང་བའི་ཅིག་བུད་མེད་ནུས་སྟོབས་གོང་འཕེལ་གྱི་སྲིད་བྱུས་ངོ་སྤྲོད་གནང་ཡས་ཡིན་ན་ཡང་དེ་མ་ཡིན་པ་ད་ཅིག་མ་འོངས་པ་ལ་ཡང་སྲིད་བྱུས་དེ་ལག་ལེན་བསྟར་ཕྱོགས་སྐོར་ལ་ཡང་གོ་བསྡུར་གནང་ཡིན་ན་ཚོགས་འདུ་དེ་སྐོང་དགོས་ཡས་ཀྱི་རྣམ་པ་ཚོས་དགོངས་པ་ག་རེ་བཞེས་གནང་ཡོད་ན། ལགས་རེད་ལགས་རེད། རྣམ་རྒྱལ་ལགས་བཀྲ་ཤིས་བདེ་ལེགས། རྩ་བའི་ད་ལྟ་ཚོགས་ཆེན་འདི་སྐོང་དགོས་ཡ་དེ་ད་དགག་བྱ་དགོས་པ་རྒྱུ་མཚན་ཞེ་པོ་ཅིག་ཡོད་རེད། གཙོ་བོ་དེ་སྐོང་དགོས་ཡ་གི་རྒྱུ་མཚན་དེ་གང་ཡིན་ཟེར་ན་བུད་མེད་ཀྱི་ནུས་སྟོབས་གོང་འཕེལ་སྤེལ་ཡ་གི་ཐོག་ལ་ད་ང་ཚོས་ཀྱི་སྤྱི་ཚོགས་འདི་གི་ནང་ཡར་རྒྱས་འགྲོ་ཡ་དང་ལྷག་པར་དུ་ད་ལྟ་གཙོ་ཆེ་ཤོས་དེ་བུད་མེད་ཀྱི་ནུས་སྟོབས་གོང་འཕེལ་གྱི་སྲིད་བྱུས་བསྐྱར་བཅོས་མཛད་ནས་ད་ལྟ་གཏན་འབེབས་གྲུབ་པ་རེད། དེ་གྲུབ་པ་དེ་ད་ལག་བསྟར་དེ་བཟང་པོ་ཅིག་དང་ཡག་པོ་ཅིག་ཡོང་ཡ་གི་ཆེད་དུ་མང་ཚོགས་ནས་ཚོགས་ཆེན་སྐོང་གནང་ནས་བསམ་ཚུལ་བསྡུ་རུབ་གནང་ཡ་དེ་དངོས་ཡོད་དེ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ལགས་སེ། དེ་ནས་ཚེ་དབང་སྒྲོལ་མ་ལགས་ད་ད་རེས་ཚོགས་ཆེན་འདི་ང་ཚོས་ད་ཁ་སང་ཚོགས་ཆེན་གྱི་བརྙན་པར་འདི་ཚོ་མཇལ་དུས་རྩ་ནས་ད་ག་འདྲ་ཅིག་ཕོ་མོ་དབྱེར་མེད་ཀྱི་མི་སྣ་མང་པོ་ཞེ་པོ་ཅིག་ཚོགས་འདུའི་ནང་ལ་འདུག་བྱས་ཕེབས་བཞུགས་ཤག་རྣམ་པ་ཚོ་ཚོགས་འདུ་འདི་སྐོང་བའི་སྐབས་ལ་ཡ་ད་ཚོགས་འདུའི་ནང་ཕེབས་མཁན་གྱི་མི་སྣ་མགྲོན་འབོད་གནང་ཡས་རེད། ད་ག་ནང་བཞིན་ད་གཏམ་བཤད་གནང་མཁན་མགྲོན་འབོད་གནང་ཡས་རེད། ཚོགས་འདུའི་གྲུབ་ཆ་དེ་ཚོ་རྣམ་པ་ཚོས་དགོངས་པ་གཙོ་བོར་ཅིག་ག་རེ་བཞེས་ནས་ད་ལྟ་དེ་ཚོགས་འདུའི་གི་མི་འགྲོ་འདི་གས་གདན་འདྲེན་ཞུས་གནང་ཡོད་ན། ད་གལ་ཆེ་ཤོས་དེ་ཕྱི་ནས་གདན་འདྲེན་ཞུ་དགོས་ཡ་དེ་ང་ཚོ་རྩ་བའི་ཐག་གཅོད་དེ་ང་རང་ཚོ་གནང་ཡ་རེད། ཡིན་ནའི་གྲོས་དེ་ཕྱི་ནས་བྲིས་བྱས་ད་ང་ཚོའི་དངོས་གནས་དྲང་གནས་ཀྱི་ཅིག་དཔལ་ལྡན་བཀའ་ཤག་ནས་ད་རེས་དགོངས་བཞེས་ཞེ་པོ་ཅིག་གནང་བྱས་དཔལ་ལྡན་བཀའ་བློན་རྣམ་པ་མང་པོ་ཞིག་ཆིབས་བསྒྱུར་གནང་བྱས་ནས་བཀའ་སློབ་གནང་བ་དང་ད་ག་ནང་བཞིན་དེ་དོན་ཚན་རེ་རེ་བྱས་ནས་ད་ལྟ་ང་ཚོའི་སྲིད་བྱུས་དེ་བསྐྱར་བཅོས་གནང་བ་དེ་ལ་དོན་ཚན་བདུན་བྱས་འདུག་སེ་བཀོད་གནང་ཡོད་རེད། ད་དོན་ཚན་བདུན་དེ་ནས་བརྗོད་གཞི་རེ་རེ་གི་ཐོག་ལ་ཕ་གི་བཀའ་སློབ་གནང་། དེའི་ཐོག་ནས་མང་ཚོགས་ནས་དགོངས་ཚུལ་བསམ་ཚུལ་བསྡུ་ཡ་དང་དེ་འདྲའི་གི་རིགས་དེ་གནང་བ་དང་། ལྷག་པར་དུ་ཁོ་རང་ཚོ་བཀའ་སློབ་གནང་མཁན་ཚོ་གི་ཡིན་པ་ཡིན་ན་ཧ་ཅང་གི་ཐུགས་ཁུར་ཆེན་པོ་དང་གཞི་རྒྱ་ཆེན་པོ་དེ་ཕན་ཐོགས་ཞེ་པོ་ཅིག་བྱུང་སོང་བསམ་པ་བྱུང་སོང་། བྱས་ཙང་ནས་ཚེ་དབང་སྒྲོལ་མ་ལགས་ད་ལྟ་ཚོགས་ཆེན་ནང་ལ་ཡ་དཔེར་ན་ཅིག་རྩ་བའི་མི་ད་བུད་མེད་ཐོག་ལ་ནམ་རྒྱུན་ཕྱག་ལས་གནང་མཁན་ཐུགས་སྣང་ཡོད་མཁན་དང་དེ་འདྲའི་རྣམ་པ་ཚོས་གདན་འདྲེན་ཞུས་ཡོད་ཀྱི་རེད། དམིགས་བསལ་གྱི་རྣམ་པ་ཚོས་ས་གནས་འགོ་འཛིན་རྣམ་པ་ཚོགས་འདུ་ནང་ལ་ཡ་ཅིག་གདན་འདྲེན་ཞུས་ཤག་འདི་སྲིད་བྱུས་འདི་དངོས་སུ་ལག་ལེན་བསྟར་མཁན་དེ་ས་གནས་འགོ་འཛིན་རྣམ་པ་དང་འབྲེལ་བ་ཆགས་ནས་ཡིན་ན་ཡང་ས་གནས་འགོ་འཛིན་ཚོ་ཡང་འདི་ནང་སོ་སོ་ས་གནས་ནང་གི་ཉམས་མྱོང་དེ་གས་དེ་ཚོགས་འདུ་ནང་ལ་སྤུངས་ཡས་ཆེད་དུ་ས་གནས་འགོ་འཛིན་དེ་གས་དེ་ཚོགས་འདུ་ནང་ལ་ཡ་ཅིག་རྣམ་པ་ཚོས་གདན་འདྲེན་ཞུས་གནང་བ་ཡིན་ན། ལགས་རེད་ལགས་རེད། རྣམ་རྒྱལ་ལགས་ད་འདི་གནད་འགག་ཞེ་པོ་ཅིག་ཆགས་ཀྱི་འདུག་གང་ཡིན་ཟེར་ན་ད་ང་ཚོ་ས་གནས་རྒྱ་བལ་འབྲུག་གསུམ་ནང་ལ་ས་གནས་འགོ་འཛིན་དེ་གནད་འགག་ཆེ་ཤོས་ཅིག་བརྩི་གི་ཡོད་རེད། གང་ཡིན་ཟེར་ན་ད་ང་རང་ཚོ་གི་ཕྱི་ནས་བལྟས་པ་ན་ཕྱི་གི་ལྕགས་རི་བཟོ་འདྲ་བོ་ཅིག་རེད། ནང་ནས་བལྟས་ན་ནང་གི་ནོར་བུ་འདྲ་བོ་ཅིག་ཆགས་ཡོད་རེད། ས་གནས་འགོ་འཛིན་དེ། ད་ག་ནང་བཞིན་གྱི་མང་ཚོགས་ལ་ལམ་སྟོན་གནང་དགོས་ཡ་ད་གནས་སྟངས་ག་རེ་ཆགས་པ་ཡིན་ནའི་ས་གནས་འགོ་འཛིན་གྱི་བརྒྱུད་ནས་ཕེབས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་ཙང་ད་རིང་ཆེད་མངགས་ས་གནས་འགོ་འཛིན་ཡར་སྐད་གནང་དགོས་ཡ་དང་ཆེད་སྐོང་གནང་དགོས་ཡ་དེ་གང་ཡིན་ཟེར་ན་ད་ང་ཚོའི་སྲིད་བྱུས་དེ་གཏན་འབེབས་གྲུབ་པ་རེད། ལྷག་པར་དུ་ད་ལས་འཆར་མང་པོ་ཞེ་པོ་ཅིག་ཡོད་རེད། ལས་འཆར་དེ་སྒྲིག་གནང་ཡ་དང་ད་ག་ནང་བཞིན་གྱི་ལག་བསྟར་རྒྱུན་འཁྱོངས་ཡོང་ཡ་དེ་ཨ་ནི་ས་གནས་འགོ་འཛིན་རྣམ་པ་གི་མཉམ་རུབ་དང་མ་འོངས་པ་ལ་ས་གནས་སོ་སོ་ལ་ལམ་སྟོན་ ཁ་གསལ་བོ། ད་ག་ནང་བཞིན་གྱི་དེའི་ཐོག་ནས་ལག་བསྟར་ཚད་དང་ལྡན་པ་ཅིག་ཡོང་ཡ་ཆེད་དུ་ཆེད་མངགས་ཀྱིས་འདུག་སེ་ཆེད་བསྐོང་གནང་བ་རེད་ཞུ་ཡ་ཡིན། ལགས་སེ། དེ་ནས་བོད་ཀྱི་བུད་མེད་ནུས་སྟོབས་གོང་འཕེལ་གྱི་ཚོགས་ཆེན་ཐོག་ལ་ཡ་ཨ་ནི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་གཏམ་བཤད་གནང་བ་ནས་ཨ་ནི་ཟུར་འདོན་ཞུས་པ་ཅིག་རྣམ་པ་ཚོ་འདིའི་སྔོན་ལ་ཨ་ལས་གསན་གཟིགས་ཤིག་གནང་རོགས་གནང་། ཟེར་ནས་ང་ཚོའི་བཀའ་ཤག་ཐོག་ནས་ཡིན་པ་ཡིན་ནའི་བུད་མེད་ནུས་སྟོབས་འཕེལ་ཡ་ཟེར་ཏེ་ཆེད་དུ་མངགས་ནས་ནུས་སྟོབས་འཕེལ་ཡ་བྱས་བྱས་ཆེད་དུ་ཐ་སྙད་འདི་ངོས་འཛིན་བྱས་པའི་ཐོག་ནས་བེད་སྤྱོད་བཏང་བཞག་ཡོད་ལ། ད་ག་རང་ཨ་ནི་ལག་བསྟར་བྱེད་ཡ་ཐོག་འགྲོ་བྱས་ཡོད། མ་གཏོགས་གཅིག་པ་ཡང་ང་ཚོའི་དབྱེ་འབྱེད་ཡོད་པ་བྱས། དབྱེ་འབྱེད་མེད་པ་བྱས། འདྲ་མཉམ་མེད་པ་བྱས། འདྲ་མཉམ་ཡོད་ཡ་གཙོ་བོ་གཞི་བཞག་པའི་ཐོག་ནས་མེད། དབྱེ་འབྱེད་མི་འདུག་ཟེར་གོ་མ་རེད་ད། འདྲ་མཉམ་འདུག་ཟེར་གོ་མ་རེད་ད། འདྲ་མཉམ་མེད་པའི་གནད་དོན་དང་དབྱེ་འབྱེད་མེད་པའི་གནད་དོན་ཡོང་གི་ཡོད་རེད། ནས་གཙོ་བོ་འདི་བཞག་པའི་ཐོག་ནས་མེད། གཙོ་བོ་འདི་བུད་མེད་ནུས་སྟོབས་འཕེལ་ཡ་ཆེད་དུ་ཡིན། ད་འདི་ལ་ཏོག་ཙམ་ཁྱད་པར་ཏོག་ཙམ་ཡོད་རེད། ག་རེ་ཡོད་རེད་ཟེར་ན། བཅའ་ཁྲིམས་ཐོག་ནས། ད་ག་ནང་བཞིན་ཁྲིམས་དང་སྒྲིག་གཞི་ཐོག་ནས། བོད་མི་སྒྲིག་འཛུགས་ཀྱི་དུས་རྒྱུན་དུ་འཛིན་སྐྱོང་ལག་བསྟར་བྱས་ཐོག་ནས་བུད་མེད་ལ་དབྱེ་འབྱེད་ཡོད་རེད་ཟེར་ན་དབྱེ་འབྱེད་སྤུ་ཙམ་ཞིག་ཡོད་མ་རེད། འདྲ་མཉམ་རང་ཐོག་འགྲོ་བསྡད་ཡོད་རེད། མ་ཚད་1960་ཐམ་པའི་གི་རྩ་ཁྲིམས་ཀྱི་ཟིན་བྲིས་ནང་ལ་ཡིན་ནའི་རེད། 63་གྱི་རྩ་ཁྲིམས་ནང་ལ་ཡིན་ནའི་རེད། 63་ལ་བུད་མེད་ལ་གྲོས་ཚོགས་ནང་ལ་སྐུ་ཚབ་གནང་ཡ་དེ་ཡིན་པ་ཡིན་ནའི་ཡང་འདི་གས་གོང་ས་མཆོག་ནས་དགོངས་པ་རྒྱ་ཆེན་པོ་བཞེས་པའི་ཐོག་ནས་66་ནས་བུད་མེད་ནུས་སྟོབས་འཕེལ་དགོས་ཀྱི་འདུག་བུད་མེད་ཡིན་པ་ཡིན་ནའི་ཡང་འདྲ་མཉམ་ཐོག་ནས་ཨ་ནི་རྩ་དོན་རྩོད་དགོས་ཀྱི་འདུག་བྱས་བྱས་དགོངས་པ་ཡོད་པའི་ཐོག་ནས་ཨ་ནི་གྲོས་ཚོགས་ལ་ཡིན་པ་ཡིན་ནའི་སྐུ་ཚབ་ས་63་གནང་ཡོད་ཟེར་དུས་ཁོང་སུའུ་ཙེར་ལན་ལྟ་བུ་ཡིན་པ་ཡིན་ན་1970་དོན་གྲངས་ལ་ཡིན་པ་ཡིན་ནའི་བུད་མེད་སྐུ་ཚབ་ཡོད་མ་རེད། ད་ལན་ད་གོང་ས་མཆོག་ད་གྲོས་ཚོགས་ལ་བུད་མེད་ཞབས་བཀྱག་དགོས་རེད་ཞེས་བྱས་བཀའ་གནང་བ་བརྟེན་ནས། ད་ལྟ་ཡིན་ནའི་ཡང་ད་ལན་གྲོས་ཚོགས་ནང་ལ་ཡིན་ནའི་ཡང་བུད་མེད་ཀྱི་སྐུ་ཚབ་20%་ཡོད་རེད། ཨ་རི་ལྟ་བུ་ཡིན་པ་ཡིན་ན་19%་ལ་ཡོད་མ་རེད། དེ་དུས་ངས་ཨ་རི་ལ་ཡོད་པའི་སྐབས་ལ་ཨ་ནི་གྲོས་ཚོགས་ཁོ་རང་ཚོ་ལ་ཞུ་རྒྱུ་བྱུང་སོང་། ང་ཚོའི་བརྒྱ་ཆ་བགོས་པ་ཡིན་ན་ང་ཚོའི་བརྒྱ་ཆ་སྐུ་ཚབ་བརྒྱ་ཆ་མང་ང་ཡོད་ད། རྒྱ་གར་གྱི་གྲོས་ཚོགས་ཀྱི་བརྒྱ་ཆ་བགོས་པ་ཡིན་ན་ང་ཚོའི་གྲོས་ཚོགས་ཀྱི་བརྒྱ་ཆ་བགོས་པ་ཡིན་ན་ང་ཚོ་མང་ང་ཡོད་རེད། བསྟན་འཛིན་ཚེ་དབྱངས་ལགས། ད་ལྟ་གོང་དུ་ཅིག་དཔལ་ལྡན་སྲིད་སྐྱོང་མཆོག་གིས་ད་ལྟ་ད་རེས་ཀྱི་སྲིད་བྱུས་འདི་ལ་ཡང་བུད་མེད་ཀྱི་ནུས་སྟོབས་གོང་འཕེལ་ཞེས་ཐ་སྙད་དེ་བེད་སྤྱོད་བཏང་གནང་ཡོད་གསུང་གི་འདུག་བྱས་ཙང་སྤྱིར་བཏང་རྒྱལ་སྤྱིའི་ནང་ལ་ཡང་ད་བུད་མེད་ཀྱི་གནད་དོན་ཐོག་ལ་ཡང་འགྲེལ་བཤད་རྒྱག་དུས་ཙང་ནས་བུད་མེད་ཀྱི་ནུས་སྟོབས་ཟེར་ཡ་དང་ད་ག་ནང་བཞིན་ཕོ་མོ་དབྱེ་འབྱེད་དང་ཕོ་མོ་གི་ཐོབ་ཐང་འདྲ་མཉམ་དང་འདི་ཟེར་ཐ་སྙད་འདི་ཚོ་ངོས་འཛིན་འདི་རྒྱལ་སྤྱིའི་ནང་ལ་ག་འདྲས་ཅིག་ངོས་འཛིན་གནང་གི་ཡོད་རེད། བཀྲ་ཤིས་བདེ་ལེགས་རྣམ་རྒྱལ་ལགས། དེ་ནང་བཞིན་སྐུ་ངོ་ཚེ་དབང་སྒྲོལ་མ་ལགས་བཀྲ་ཤིས་བདེ་ལེགས། ད་རྒྱལ་སྤྱིའི་ནང་ལོགས་ལ་བུད་མེད་ནུས་སྟོབས་གོང་འཕེལ་གྱི་འགྲེལ་བརྗོད་དེ་གནང་སྟངས་དེ་དེ་འདྲས་ཅིག་ཆགས་ཀྱི་འདུག་བུད་མེད་ཚོ་ལ་ནང་ལ་ད་ནུས་པ་ཅིག་ཡོད་པ་ཅིག་ངོས་འཛིན་ཏན་ཏན་གནང་གི་ཡོད་རེད། ད་ནུས་པ་དེ་རང་རྐྱ་འཕེར་བ་ཐོག་ནས་ཕྱིས་སུ་ཐོན་ཡ་བྱས། ཨ་ནི་ད་ང་ཚོས་ཀྱི་རྒྱལ་སྤྱིའི་གི་ད་འཛམ་གླིང་ནང་ལ་སྡེ་ཁག་མང་པོ་ཅིག་གི་ནང་ལ་ག་བ་ཅིག་ལ་ཡིན་ནའི་ཨ་ནི་ཡར་རྒྱས་ཀྱི་སྡེ་ཁག་ག་འདྲས་ཅིག་ལ་ཡིན་ནའི་ཨ་ནི་བུད་མེད་ཀྱི་མཉམ་ཞུགས་ཨ་ནི་100%་ཨ་ནི་ཆ་ཚང་བ་ཅིག་གནང་ཐུབ་ཡ། ཨ་ནི་མར་ཐོན་ཐུབ་ཡ། བུད་མེད་ཀྱི་སོ་སོ་དང་ཨ་ནི་གཞན་ལ་ཨ་ནི་གནོན་ཤུགས་བཏང་ཐུབ་ཡ། བུད་མེད་ཀྱི་ཐག་གཅོད་བརྒྱུད་རིམ་དེ་ཡག་པོ་གནང་ཐུབ་ཡ། སོ་སོའི་གི་ཐག་གཅོད་དང་ཨ་ནི་སོ་སོའི་གི་སྤྱི་ཚོགས་ཡིན་ནའི་ར། ཡང་རྒྱལ་སྤྱིའི་ཐོག་ལ་ཐག་གཅོད་ཡིན་ནའི་དེ་འདྲས་ཅིག་ཡག་པོ་ནན་པོ་གནང་ཐུབ་ཡ། དེ་འདྲས་ཅིག་ལ་ཨ་ནི་བུད་མེད་ནུས་སྟོབས་གོང་འཕེལ་བྱས་ནས་འགྲེལ་བརྗོད་གནང་བསྡད་ཀྱི་འདུག་ད་དེ་ཨ་ནི་ཕོ་མོ་དབྱེ་བ་ཡོད་མེད་དང་ཨ་ནི་ཁྱད་མེད་ཐོག་ནས་ཨ་ནི་གནང་ཐུབ་པའི་འབད་བརྩོན་དེ་རྒྱལ་སྤྱིའི་ཐོག་ནས་འདི་འདྲ་ཞིག་འགྲེལ་བརྗོད་གནང་གི་ཡོད་རེད་ཞུ་ཡས་ཡིན་ལགས། ལགས་སེ། དེ་ནས་ཚེ་དབྱངས་ལགས། ད་ཚེ་དབྱངས་ལགས་དེའི་གོང་ལ་ཡ་དཔེར་ན་ཅིག་བོད་ཀྱི་ནང་སྲིད་ལས་ཁུངས་ནང་ལ་ཡ་བུད་མེད་ནུས་སྟོབས་གོང་འཕེལ་ཚན་པའི་ཕྱག་ལས་གནང་ཡོད་རེད། དེ་དང་འབྲེལ་ནས་སྤྱི་ཚོགས་ནང་ལ་ཕྱག་ལས་མང་པོ་གནང་ཡོད་རེད། ཅིག་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ད་དཔེར་ན་ཅིག་བུད་མེད་ཀྱི་ནུས་སྟོབས་གོང་འཕེལ་ཟེར་དུས་ཙ་ནས་ལམ་སང་ཐུགས་སུ་གཏད་དུས་ཙ་ནས་བུད་མེད་ཚོ་ནུས་སྟོབས་ཏོག་ཙམ་ག་རེ་ཟེར་དགོས་ཞན་པ་ཡོད་པའི་བཟོ་འདྲ། ད་འདི་ཞན་པ་ཡོད་པ་འདི་ཡང་ཡར་རྒྱས་བཏང་ཡས་ཀྱི་བསམ་བློ་ར་ཅིག་རང་བཞིན་གྱིས་འཁོར་བསྡད་ར་ཅིག་ཡོང་བསྡད་ཀྱི་འདུག་བ། དེ་ཙ་ནས་བོད་པའི་སྤྱི་ཚོགས་ནང་ལོགས་ཀྱི་བུད་མེད་ཚོ་བསམ་བློའི་ནང་ལ་འདི་ངོས་འཛིན་བྱེད་སྟངས་ག་འདྲས་ཅིག་ཡོད་རེད། ད་ག་ནང་བཞིན་ཡང་ཅིག་གི་སྤྱི་ཚོགས་རང་གི་ཐོག་ནས་བུད་མེད་ཀྱི་ནུས་པ་ལ་ཡ་ག་རེ་ཟེར་དགོས་རེད། འགོག་རྐྱེན་དང་དཀའ་ངལ་བཟོས་པ་དེ་འདྲས་ཅིག་ནམ་རྒྱུན་ཚོར་སྣང་དེ་འདྲས་ཡོད་རེད། འདི་ཁྱེད་རང་གི་ཕྱག་ལས་གནང་བའི་ཉམས་མྱོང་དེ་བྱས་པ་ཡིན་ན་ག་འདྲས་ཡོད་རེད། ལགས་འོང་། ད་ང་ཚོ་འདུག་སེ་ཡིན་དུས་ད་ཅིག་གི་ཁ་སང་དེ་ཚོགས་ཆེན་ནང་ལ་གསུངས་སོང་། བུད་མེད་མང་པོ་ཅིག་གིས་ད་ ད་སྤྱི་ཚོགས་ནང་ལོགས་ལ་ཕོ་མོ་མིན་ཚང་མ་ད་འཚར་ལོངས་བྱེད་པའི་སྐབས་ལ་ཨ་ནི་གཅིག་གི་བུད་མེད་ལ་གདེང་སྤོབས་དེ་བློ་ཁོག་དེ་ག་ལེ་ག་ལེ་ཆེན་པོ་མ་ཆགས་པ་བྱས། སྤྱི་ཚོགས་ཀྱི་འགྲོ་སྟངས་ཀྱི་བློ་ཁོག་ཆུང་རུ་ཆུང་རུ་འགྲོ་ཡ་ཅིག་གི་དེ་འདྲའི་ཅིག་གི་འཚར་ལོངས་ཀྱི་རྣམ་པ་དེ་འདྲའི་ཅིག་ཏན་ཏན་ཡོད་རེད་ཞུ་ཡས་ཡིན། ཨ་ནི་དེ་ད་ང་ཚོ་གི་ཉམས་ཞིབ་ཀྱི་ནང་ལ་ཨ་ནི་བཀའ་མོལ་མང་པོ་བྱུང་བའི་སྐབས་ལ་དེ་འདྲའི་ད་ཟབ་སྦྱོང་བརྒྱུད་ནས་ཟབ་སྦྱོང་དེ་ཉམས་ཞིབ་འདྲ་བོ་ཆགས་ཀྱི་ཡོད་རེད། དེ་འདྲའི་བརྒྱུད་ནས་བཀའ་མོལ་དེ་འདྲའི་བྱུང་གི་འདུག་འདི་ནང་བཞིན་གྱི་ད་སྐྱེས་པ་ཚོ་ཡིན་ནའི་གི་ད་ཅིག་གི་མཚམས་མཚམས་ད་གོ་ད་ལྟ་རྣམ་རྒྱལ་ལགས་གསུངས་པ་འདྲ་གོ་བ་ནོར་བ་ཏིས་ཏིས་འདུག་བཞིན་ཡོང་གི་འདུག་ད་ག་ལབ་ན་ཁ་ཤས་སྐྱེས་པ་ཚོ་ཡིན་ན་རམ་ས་བུད་མེད་ནུས་སྟོབས་གོང་འཕེལ་ལབ་དུས་ནི་ཁོ་རང་ཚོ་དང་འབྲེལ་བ་མེད་པ་ཅིག་དང་ཡང་ན་མེད་ན་ཁོ་རང་ཚོ་ལ་སྐྱོན་འཛུགས་བྱེད་ཀྱི་ཡོད་པ་བཟོ་འདྲ་ད་དེ་འདྲའི་གི་རྣམ་པ་འདྲ་བོ་ཅིག་གོ་བ་ཏིས་ཏིས་ནོར་གྱི་འདུག་ཞུ་ཡས་ཡིན། ཡིན་ནའི་ད་ག་ལབ་དགོས་རེད། སྤྱི་ཚོགས་ནང་ལོགས་ལ་གཅིག་གིས་ད་ལྟ་སྒྲོ་བཏགས་ཡ་དང་དེ་འདྲའི་མང་པོ་ཅིག་རྐྱེན་དེ་ཞིག་ཆགས་བསྡད་ཀྱི་ཡོད་རེད་ཞུ་ཡས་ཡིན་ལགས། ལགས་སེ། དེ་ནས་ཚེ་དབང་སྒྲོལ་མ་ལགས། ད་ཚེ་དབང་སྒྲོལ་མ་ལགས་ཆ་མཚོན་པ་ཡིན་ན་ད་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལ་ཡ་འདས་པའི་ལོ་30་སོ་གྲངས་ཅིག་ཕྱག་ལས་གནང་ནས་ད་གང་ལྟར་གཞུང་ཞབས་པ་ནང་ཐེམ་པ་རིང་ཚད་བྱས་ནས་ཡ་ཕེབས་ཡོད་རེད། ཨ་ནི་ཕྱག་ལས་ངོ་བོའི་ཆ་ནས་ཡིན་ནའི་དབུས་ས་གཉིས་ཀྱི་ཐོག་ལ་ཡ་ཕྱག་ལས་གནང་ཡོད་རེད། ཨ་ནི་དཔེར་ན་ད་ཅིག་ཕྱག་ལས་དབུ་འཛུགས་གནང་བ་ལ་ཡིན་ན་བོད་མིའི་སྒྲིག་འཛུགས་ནང་ལ་ཡ་བུད་མེད་ཀྱི་ལས་བྱེད་ཧ་ཅང་གི་ཉུང་ཉུང་ཡིན་པའི་དུས་ཚོད་ནས་ཕྱག་ལས་གནང་ཡོད་དུས་ཙང་ནས། བརྒྱུད་རིམ་དེ་ལ་ཕར་དཔྱད་པ་གནང་དུས་ཙང་ནས། བུད་མེད་ཚོ་ལ་ལས་བྱེད་ནང་ལ་ཞུགས་ཡས་རེད། ལས་ཀྱི་སྣེ་མོ་ལ་ཡ་སླེབས་ཐུབ་ཡས་རེད། དེ་གས་དེ་ལ་ཡ་དེ་བུད་མེད་རང་ཆས་ནས་ནུས་པ་མ་ལྡན་པའི་དཀའ་ངལ་ཅིག་རེད་འདུག་གས། ཡང་ན་སྤྱི་ཚོགས་ཀྱི་འདི་ལ་ཡ་འགོག་རྐྱེན་དང་དཀའ་ངལ་འཕྲད་པའི་གནས་སྟངས་ཅིག་ཐོག་ནས་ཡོང་བསྡད་ཀྱི་འདུག་ཁྱེད་རང་སྐུ་སྒེར་གྱི་མྱོང་ཚོར་བྱས་པ་ན་ག་འདྲ་ཞིག་གཟིགས་ཀྱི་འདུག་ལགས་སོ་རྣམ་རྒྱལ་ལགས། ད་གཞི་རྩའི་ད་ལྟ་འདི་རེད། ཅིག་ང་རང་ཚོ་སྤྱི་ཚོགས་དང་གོང་ནས་ཨ་ནི་ཡར་གནས་པ་ཅིག་རྩ་བ་རང་ནས་རེད་མི་འདུག་ཡིན་ནའི་ད་ཅིག་ལས་བྱེད་ནང་ལ་ཡར་འཛུལ་ཡས་དེ་འཛུལ་ཞུགས་དེ་དེ་སྔ་ཡིན་ན་ཕྲན་བུ་ཉུང་ཉུང་རེད། ཡིན་ནའི་ཞེ་དྲག་གི་ཨ་ནི་ད་ལྟའི་ཆ་ལ་ཡར་རྒྱས་ཞེ་པོ་ཕྱིན་ཡོད་རེད། ད་རྒྱབ་བཤིག་ཅིག་བརྒྱབ་གནང་བ་ཡིན་ན་དེ་སྔ་90འི་ནང་ལ་ཡིན་པ་ཡིན་ན་བུད་མེད་ཧ་ཅང་ཉུང་ཉུང་རེད། ཨ་ནི་བཟོ་གྲྭའི་འགོ་འཛིན་རེ་ཟུང་དང་ད་ག་ནང་བཞིན་གྱི་ས་གནས་འགོ་འཛིན་རེ་ཟུང་ཡོད་རེད། ལྷག་པར་དུ་99ནས་བྱས་2000གི་ནང་ལ་རང་ཉིད་ལ་ཆ་མཚོན་པ་ཡིན་ན་སྐབས་དེ་ལ་བོད་ཀྱི་ས་གནས་འགོ་འཛིན་བུད་མེད་གཅིག་རང་ཡིན་བསམ་གྱི་འདུག་གང་ཡིན་ཟེར་ན་ཕྱོགས་མཐའ་ལ་ཚོགས་འདུ་ག་པར་འདྲ་བོ་ཅིག་བཅར་བ་ཡིན་ནའི་རང་ཉིད་གཅིག་པུ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ད་ཕྱིས་སུ་2000ནས་བྱས་ནས་ཨ་ནི་བུད་མེད་མང་རུ་མང་རུ་མཉམ་ཞུགས་འདི་ཞེ་པོ་ཅིག་མང་པོ་སླེབས་པ་རེད། ད་འདི་ཡང་ཅིག་ང་རང་ཚོ་སྤྱི་ཚོགས་ནས་མནན་པ་དང་ཨ་ནི་ད་ག་ནང་བཞིན་ནི་གོང་ནས་ཡང་ཅིག་གོ་སྐབས་མ་ཕུལ་བ་དང་དེ་འདྲ་རྩ་བ་རང་ནས་རེད་མི་འདུག་ཡིན་ནའི་ད་ང་རང་ཚོ་བུད་མེད་ཚོ་གི་ཅིག་ད་ལམ་ལུགས་སྲོལ་དང་ཨ་ནི་ད་ག་ནང་བཞིན་གྱི་གནས་སྟངས་ཀྱི་ཆ་ནས་ཅིག་གདེང་སྤོབས་དེ་ཞེ་དྲག་གི་ཡར་མ་སླེབས་ཙང་གཞུང་ཞབས་ལ་འཛུལ་ན་ད་ཅིག་ངའི་ལས་ཀ་དེ་བྱེད་ཐུབ་ཨ་ཡོང་། ཚོགས་སྡེ་ཁག་གི་ནང་ལ་འཛུལ་ཞུགས་བྱས་པས་ན་འདི་གི་སྣེ་དེ་ཁྲིད་ཐུབ་ཨ་ཡོང་ཟེར། གདེང་སྤོབས་འདི་ཕྲན་བུ་ཅིག་དེ་སྔ་ཡིན་ན་སྐྱོ་པོ་ཞེ་དྲག་རེད། ད་དེ་ནས་ཀྱི་ཡང་ནས་ཡང་དུ་ཨ་ནི་ལོ་རེ་རེ་ལོ་རེ་གཞི་རྒྱ་ཆེ་རུ་དང་ལོ་རེ་ལོ་རེ་གདེང་སྤོབས་ཆེ་རུ་ཕྱིན་ནས་ད་དེ་རིང་སང་འདྲ་པོ་ཅིག་ཡིན་པས་ན་དངོས་གནས་ཀྱི་ཅིག་འགོ་ཁྲིད་གནང་མཁན་དེ་ཧ་ཅང་གི་མང་པོ་རེད། ལྷག་པར་དུ་ལས་དོན་གང་ཅིའི་ཆ་ནས་ཡིན་པ་ཡིན་ན་རེད། དཔེར་ན་བོད་མིའི་སྒྲིག་འཛུགས་ཀྱི་ནང་ལ་ཡིན་ན་རེད། ད་ག་ནང་བཞིན་གྱི་ཁྱབ་ཁོངས་སྡེ་ཚན་ནང་ལ་ཡིན་ན་རེད། ད་ག་ནང་བཞིན་གྱི་ཕྱོགས་མཐའི་གི་ས་གནས་ཁག་ལ་ཡིན་ན་རེད། གཞུང་འབྲེལ་མ་ཡིན་པའི་ནང་ལ་ཡིན་ན་རེད། ད་ཞེ་དྲག་གི་མང་པོ་རེད། བྱས་ཙང་འདི་ཡིན་དུས་དེ་སྔ་དང་ད་ལྟའི་འདུག་བྱས་པ་ཡིན་ན་སྤྱི་ཚོགས་ཀྱི་ཅིག་ཡང་མནན་པ་འདི་ངས་འདི་ངོས་འཛིན་ཞུ་གི་མེད། གང་ཡིན་ཟེར་ན་སོ་སོ་རང་ཉིད་ཀྱིས་ཅིག་ཡར་ཐོན་དགོས་ཡ་འདི་ཧ་ཅང་གི་གལ་ཆེན་པོ་མཐོང་གི་འདུག་དེ་འདྲ་གི་གནད་དོན་ཅིག་ཆགས་ཀྱི་འདུག་ཞུ་ཡ་ཡིན་རྣམ་རྒྱལ་ལགས། ལགས་སེ། དེ་ནས་ང་ཚོའི་རྡ་རམ་ས་ལའི་གསར་འགོད་པས་ཚོགས་བཅར་བ་ཁག་ཅིག་ལ་ཡ་ད་སྲིད་བྱུས་ཀྱི་ནང་དོན་དང་ལག་བསྟར་བྱེད་ཕྱོགས་སྐོར་ལ་ཡ་བཀའ་འདྲི་ཞུས་པའི་ཁོངས་ནས་བུད་མེད་གཙོ་བོ་རིང་ལུགས་ཞེས་པའི་ཨ་ནི་དྲ་རྒྱ་གསར་གཏོད་གནང་མཁན་གྲས་བསྟན་འཛིན་སྐལ་བཟང་ལགས་ཀྱིས་ཨ་ནི་དྲི་བ་དེ་ལན་འདེབས་གནང་བའི་བརྙན་པར་ཐུང་ཐུང་ཅིག་དེ་ཅིག་རྣམ་པ་གསན་གཟིགས་གནང་རོགས་གནང་། སྤྱིར་བཏང་ད་ལྟ་སྲིད་བྱུས་འདི་ང་ཚོས་ཀྱི་ལག་ལེན་བྱེད་ཀྱི་ཐོག་ལ་ཡ་དང་པོ་ཉིད་ལ་ཡ་དཀའ་ངལ་འདི་དངོས་གནས་སྤྱི་ཚོགས་ནང་ལོགས་ལ་ཡ་འདུག་གས་མི་འདུག་གས་ལབ་འདི་ཨ་ནི་བསྐྱར་ཞིབ་བྱས་འདི་གལ་ཆེ་ཡ་ཅིག་རེད་བསམ་གྱི་འདུག་ད་ད་ལྟའི་ཐོག་ལ་ཡ་ཨ་ནི་ང་ཚོས་ཀྱི་སྤྱི་ཚོགས་ནང་ལོགས་ལ་ཡ་དཀའ་ངལ་འདི་དངོས་གནས་ཡོད་མེད་དེ་སྲིད་བྱུས་ནང་ལོགས་ལ་ཡ་དཀའ་ངལ་ངོས་འཛིན་རྒྱུ་དེ་ཚོ་ཨ་ནི་ཡོད་མེད་ཧ་མ་གོ་ཙམ་པ་ལ་ཡ་ཕལ་ཆེར་གཅིག་བྱས་ན་དཀའ་ངལ་འཕྲད་སྲིད་པ་རེད། ག་ཅི་ན་འདི་ནང་ལོགས་ལ་ཡ་མ་ཚུད་རྒྱུ་དང་ཡང་དེ་ལས་ལྷག་དེ་འདྲས་ཡོད་སྲིད་པ་རེད། དཀའ་ངལ་ཨ་ནི་འདི་ཡིན་དུས་ཙམ་པ་ཡང་སྲིད་བྱུས་ལ་འདི་སྒོ་ནས་ཡང་བསྐྱར་ཞིབ་བྱེད་ཀྱི་གནས་བབ་འདྲ་ཅིག་ལུས་རེད་བསམ་གྱི་འདུག་ དང་པོ་ཉིད་ལ་ཡིན་ན་ང་ཚོའི་གི་གོམ་པ་དང་ཤོས་དེ་སྤྱི་ཚོགས་ནང་ལོགས་ལ་ཡང་ང་ཚོའི་གི་ཕོ་མོ་དབྱེ་འབྱེད་ཁོ་ར་མེད་པའི་ནི་ཕོ་མོ་དབྱེ་འབྱེད་ཀྱི་དཀའ་ངལ་དེ་འདྲ་ཅིག་ད་མེད་པ་ཁོ་ར་འདྲ་ཞིག་ངོས་འཛིན་གྱི་འདུག་ར། འདི་ག་ཅིག་ནི་བསམ་བློ་བཏང་སྟངས་དེ་ལ་ཨ་ནི་ང་ཚོའི་གི་དང་པོ་དགག་པ་རྒྱག་དགོས་ཡ་ཅིག་རེད་བསམ་གྱི་འདུག་ག་ཅི་ན་ན་གལ་སྲིད་དཀའ་ངལ་དེ་ཡོད་པ་ཅིག་ངོས་འཛིན་ཐུབ་པ་རེད་ཅེ་ན་ཨ་ནི་འདིའི་རྗེས་ལ་ཡ་ཨ་ནི་གོམ་པ་ཚང་མ་ཨ་ནི་རང་བཞིན་མེད་པ་སླེབས་འགྲོ་ཡ་ཅིག་རེད་བསམ་གྱི་འདུག་ལགས། བསྟན་འཛིན་ཚེ་དབྱངས་ལགས། ད་ལྟ་གོང་དུ་ཅིག་གང་ལྟར་ཅིག་གསུངས་པ་ནས་བྱས་ནས་ད་དཔེར་ན་སྲིད་བྱུས་ད་ལྟ་མར་གཏན་འབེབས་གནང་བ་འདི་ནང་ལ་ཡ་ཅིག་ཆ་ཚང་བ་ཅིག་ཡོད་དང་མེད་དེ་འདྲ་བསྐྱར་ཞིབ་གནང་དགོས་རེད་ཅེས་འདི་ཅིག་གསུང་གི་འདུག་ད་ག་ནང་བཞིན་ཕོ་མོ་དབྱེར་མེད་ཡོད་དང་མེད་དེ་ངོས་འཛིན་ཅིག་བྱེད་དགོས་རེད་ཅེས་ཅིག་དོན་ཚན་གཉིས་ཅིག་བཀའ་གནང་གི་འདུག་བྱས་ཙང་ནས་ཁྱེད་རང་གིས་ད་ཅིག་བཀའ་ཤག་གོང་མས་གཏན་འབེབས་བྱས་པའི་ད་སྲིད་བྱུས་ཐོག་ལ་ཕྱག་ལས་གནང་ཡོད་རེད། ད་རེས་བསྐྱར་ཞིབ་ཀྱི་སྲིད་བྱུས་གསལ་བསྒྲགས་གནང་བ་དེ་གཟིགས་ཡོད་རེད། དེ་གས་དེ་པ་ཅིག་བལྟས་དུས་ད་ལྟའི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་བུད་མེད་ཀྱི་དཀའ་ངལ་དང་བུད་མེད་ནུས་སྟོབས་གོང་འཕེལ་ལ་ཡ་ཅིག་ཆད་བསྡད་པ་དང་ད་དུང་འདི་ནང་ལ་ཁ་གསལ་རུ་གཏང་དགོས་དེ་འདྲ་གས་གཟིགས་སོང་ངས། ད་ག་ནང་བཞིན་སྤྱི་ཚོགས་ནང་ལ་ཕོ་མོ་དབྱེ་འབྱེད་ཀྱི་བསམ་བློ་དེ་ཡོད་པ་ཅིག་ངོས་འཛིན་གནང་གི་ཡོད་པ་ཡིན་ན་དེ་མེད་པ་བཟོ་ཡ་ལ་ཡ་ད་ཅིག་བསམ་བློའི་གི་ག་རེ་ཟེར་དགོས་རེད། བར་བརྒལ་གྱི་ཡིན་ན་ཡང་ན་དེ་རྒྱུ་མཚན་གཞན་དག་ག་རེ་གཟིགས་ཀྱི་ཡོད་ན། ལགས་འོང་། རྣམ་རྒྱལ་ལགས། དྲི་བ་འདི་ཡག་པོ་ཞིག་ཕུལ་སོང་། དེ་ནང་བཞིན་གྱི་ད་ལྟ་སྐལ་བཟང་ལགས་ཀྱིས་དེའི་ཐོག་ལ་བསམ་ཚུལ་དགོངས་འཆར་ཡག་པོ་ཞིག་ཕུལ་སོང་ཞུ་ཡས་ཡིན། ད་ཏན་ཏན་རེད། ང་ཚོས་ཀྱི་སྔོན་མ་ད་འདུག་བྱས་ནས་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ཉམས་ཞིབ་བྱས་ཡོད་རེད། ལོ་ལྟར་རེ་བཞིན་ཨ་ནི་གྲངས་ཐོ་ཞིག་བསྡུ་གི་ཡོད་རེད། ད་གྲངས་ཐོ་འདི་བསྡུ་དགོས་པའི་རྒྱུ་མཚན་འདི་ག་རེ་ཆགས་ཀྱི་ཡོད་ཟེར་དུས། ད་སྨན་པ་འགྲོ་ཅིག་ནད་པ་ཅིག་ཆ་བཞག་ན་སྨན་པ་རྩར་འགྲོ་དུས་ན་ཚ་འདི་རྩད་གཅོད་དགོས་ཀྱི་ཡོད་རེད་བ། ད་ང་ཚོ་དཔལ་འབྱོར་ལས་ཁུངས་ཀྱི་བཀའ་བློན་དེ་དུས་བཀའ་བློན་ཟུར་པ་གིས་དེ་འདྲ་རང་གསུང་གི་རེད། ཨ་ནི་འདི་བྱེད་དུས་ང་ཚོས་ཀྱི་གྲངས་འབོར་ཅིག་བསྡུས་ཡོད་རེད། གྲངས་འབོར་འདི་ཨ་ནི་ང་ཚོ་བཙན་བྱོལ་ནང་ལོགས་ལ་ད་ས་གནས་འཐུས་མིའི་ནང་ལ་ཡིན་ནའི་རེད། ཨ་ནི་ས་གནས་འགོ་འཛིན་ནང་ལ་ཡིན། འདི་ནང་བཞིན་གྱི་སྤྱི་འཐུས་ནང་ལ་ཡིན་ནའི་འདི་ཚོའི་ནང་ལོགས་དང་ཨ་ནི་འདི་ནང་བཞིན་གྱི་ཡང་སློབ་ཡོན་བཞེས་བསྡད་མཁན་སློབ་སྦྱོང་གནང་མཁན་དེ་འདྲ་བུ་བུ་མོ་ག་ཚོད་འདུག་པས། དེ་འདྲ་གྲངས་ཀ་བསྡུ་དགོས་དེ་སྤྱི་ཚོགས་ནང་ལོགས་ལ་ཨ་ནི་དཀའ་ངལ་འདུག་པས་མི་འདུག་པས། དཀའ་ངལ་ག་རེ་རེད་ཤག་ཅིག་གི་ངོ་ཐག་ཆོད་ཡའི་ཆེད་དུ་གྲངས་འབོར་དེ་བསྡུས། ད་ན་ཚ་དེ་ཧ་གོ་ན་ཨ་ནི་ན་ཚ་དེ་ལ་བཅོས་བྱེད་ཐུབ་ཀྱི་རེད་བ། དེ་འདྲ་ཅིག་ཉམས་ཞིབ་ཅིག་བྱས་ཡོད་རེད་ལབ་དུས་ཏན་ཏན་2009ནས་བཞིན་འགོ་བཙུགས་བྱས་ཉམས་ཞིབ་ད་གྲངས་ཐོ་བསྡུ་ཡས་དེ་ཏན་ཏན་བྱེད་ཀྱི་ཡོད་རེད། ལོ་ལྟར་རེ་བཞིན། འདི་ནང་བཞིན་ང་ད་ང་རང་འདུག་བྱས་ནས་དགོངས་པ་ཞུས་ཚར་བའི་མཇུག་གུ་ལ་ཨ་ནི་ཡང་དེ་གྲངས་ཐོ་དེ་བསྡུ་དགོས་ཀྱི་རེད་ཟེར་ནས་ད་ལམ་སྟོན་འདུག་བྱས་ནས་མར་བཞག་ཡོད་རེད། ཨ་ནི་འདི་ནང་བཞིན་གྱི་དེ་2012ལོ་ལ་ཨ་ནི་སྙན་ཐོ་ཞིག་བཏོན་ཡོད་རེད། སྙན་ཐོ་འདི་ད་ཞིབ་ཕྲའི་གི་ཨ་ནི་ཉམས་ཞིབ་འདྲ་བོ་ཅིག་རེད་ཞུ་ཡས་ཡིན། དེ་བྱེད་དུས་ད་ལྟ་སྐལ་བཟང་ལགས་ཀྱིས་གསུངས་པ་དེ་བདེན་པ་རེད། ང་ཚོས་ཀྱི་ཉམས་ཞིབ་ཅིག་ཏན་ཏན་བྱས་ཡོད་རེད། འདི་ནང་བཞིན་ད་ལྟ་སྲིད་བྱུས་ཐོག་ལ་ཞུ་དུས་སྲིད་བྱུས་དེ་ག་ལ་གང་འཚམ་ཡག་པོ་ཅིག་བྱུང་ཤག་ཨ་ནི་ང་རང་གིས་དེ་སྲིད་བྱུས་དེ་མར་ཀློག་ཡོང་དུས་དགའ་བོ་རེ་ཅིག་བྱུང་སོང་ཞུ་ཡས་ཡིན། ཨ་ནི་དེ་ད་ལྟ་བུད་མེད་ནུས་སྟོབས་གོང་འཕེལ་གྱི་ཚན་པ་དང་འདི་ནང་བཞིན་བོད་མིའི་སྒྲིག་འཛུགས་དང་། དེ་ནང་བཞིན་གྱི་ད་ལྟ་བསྐྱར་ཞིབ་ཀྱི་གནང་མཁན་གྱི་ཚོགས་ཆུང་ཚང་མ་ལོ་ལ་འཚམས་འདྲི་ཞུ་གི་ཡིན། དགའ་བསུ་ཞུ་གི་ཡོད། ད་དེ་ནང་གལ་ཆེན་པོ་ད་ང་རང་གིས་གལ་ཆེན་པོ་མཐོང་ཡ་དེ་འདྲ་ག་འདྲ་ཞིག་མཐོང་སོང་ཞེ་ན། སྡེ་ཚན་དོན་ཚན་དྲུག་པ་དེ་གི་ནང་དེ་གལ་ཆེན་པོ་ཞིག་མཐོང་སོང་། དེ་གི་ད་ནང་ཚན་དང་པོ་དེ་རེད་ཤག་དྲུག་པའི་ནང་ཚན་དང་པོ་དེ་ནང་ལོགས་ལ་ག་རེ་བྲིས་ཤག་ཞུས་ན། ཨ་ནི་ཕོ་མོ་འདྲ་མཉམ་དང་བུད་མེད་ནུས་སྟོབས་གོང་འཕེལ་བཏང་ཡས་ཀྱི་ཨ་ནི་གཞི་རིམ་ཚོགས་སྡེ་ཁག་ལ་ནུས་པ་གོང་འཕེལ་གཏང་དགོས་འདུག་ཞུ་ཡས་བརྗོད་ར། འདི་ཨ་ནི་ངས་གལ་ཆེན་པོ་མཐོང་གི་འདུག་ད་ལྟ་བུད་མེད་ནུས་སྟོབས་གོང་འཕེལ་འདི་ད་ལྟ་ཡང་ཁོ་རང་ཚོའི་བྲིས་སྟངས་འདི་ན་ཏིས་ཅིག་ད་གཞི་རིམ་གཅིག་པོ་ཞིག་བྲིས་ཤག་ཞུ་ཡས་ཡིན། འདི་དབུས་ཀྱི་ལས་བྱེད་འདི་ནང་ལོགས་ལ་ཨ་ནི་ནུས་པ་གོང་འཕེལ་གཏང་དགོས་ཡས་དེ་དཔེ་གལ་ཆེན་པོ་རེད་ཤག་དེ་ནུས་སྟོབས་གོང་འཕེལ་བཏང་ཡས་ཀྱི་ཨ་ནི་ནུས་པ་འདི་ཏན་ཏན་ཡག་པོ་ཅིག་དགོས། ཚད་ལྡན་པ་ཅིག་དགོས་ཀྱི་རེད་བ། འདི་འདྲའི་ཅིག་ངེད་ཀྱིས་འདི་གལ་ཆེན་པོ་ཅིག་དང་ཡག་པོ་ཅིག་མཐོང་སོང་ཞུ་ཡས། དེ་ནང་བཞིན་གྱི་ཡང་དྲུག་པའི་གི་དེ་ནང་ཚན་བཞི་པ་དེ་ཨ་ནི་ད་ལྟ་སྐྱེས་མ་ཁེར་རྐྱང་དང་ཡང་ཅིག་གི་བཟའ་ཚང་དང་ཁ་ཁ་བྱེད་པ་དང་ཡང་རྒན་པ་དང་དེ་འདྲ་མང་པོ་ཅིག་དེ་ལ་ཏན་ཏན་ང་རང་གི་ཉམས་ཞིབ་ངོས་ནས་དཀའ་ངལ་ཡོད་པ་ཅིག་སྔོན་མ་ད་སྒྲིག་འཛུགས་ནང་ལ་ཉམས་ཞིབ་བྱས་ཏེ་དེ་འདྲའི་དོ་སྣང་གི་བྱུང་ཡོད་རེད། ནང་བཞིན་གྱི་སྙན་ཐོ་དེ་གི་ནང་ལོགས་ལ་བཀོད་ཡོད་རེད། བཀོད་པ་མ་ཚད་ཀྱི་འདི་ནང་ལོགས་ལ་དེ་ཚོ་ཁོང་ཚོ་ལ་ཨ་ནི་ཅིག་གི་ལས་འཆར་ཅིག་བཏིང་དགོས་ཀྱི་འདུག་ཞེས་ནས་འདུག་ཞེས་ནས་བསམ་འཆར་དེ་འདུག་ཞེས་ནས་ཡར་ཕུལ་ཡོད་རེད། དེ་ནང་བཞིན་གྱི་ད་ལྟ་དེ་སྲིད་བྱུས་ནང་ལ་སླེབས་པ་འདུག་ཡག་པོ་ཡང་བྱུང་ཤག་ཞུ་ཡས་ཡིན། ཨ་ནི་ཡང་རྒྱལ་སྤྱིའི་གི་སྡིངས་ཆ་ཐོག་ནས་འདུག་བྱས་ནས་གཟིགས་པ་ཡིན་ན། ད་འདི་འདྲའི་འདྲ་བོ་ཅིག་ཆགས་ཀྱི་འདུག་ད་ལྟ་ང་ཚོ་ཡི་དེང་སང་ད་2015་ལོ་ནས་ཨ་ནི་2030་བར་ལོ་ལ་ཨ་ནི་རྒྱལ་སྤྱིའི་གི་རྒྱུན་གནས་ཐུབ་པའི་ཡར་རྒྱས་དམིགས་ཡུལ་ལ་ནི་དམིགས་ཡུལ་17་ཅིག་གཏན་འབེབས་གནང་ཡོད་རེད། ད་དམིགས་ཡུལ་17་འདི་2016་གི་ཕྱི་ཚེས་དང་པོ་ལ་སྤྱི་ཟླ་དང་པོ་ལ་བཏང་ཡོད་རེད། འདི་ཨ་ནི་འཛམ་གླིང་གི་ཨ་ནི་ག་ལབ་དགོས་རེད། སྣེ་ཁྲིད་མཁན་ཚང་མ་འཛོམས་བྱས་ཨ་ནི་སྲིད་ཇུས་ག་ལབ་དགོས་རེད། དམིགས་ཡུལ་17་འདི་གཏན་འབེབས་གནང་ཡོད་རེད། ང་རང་ཚོས་ཀྱི་ད་ལྟ་སྲིད་ཇུས་འདི་གི་ཨ་ནི་ནང་ཚན་མང་པོ་ཅིག་དམིགས་ཡུལ་འདི་དང་ཨ་ནི་དམིགས་ཡུལ་འདི་འགྲུབ་ཡ་ལ་ཨ་ནི་ཕན་ཐོགས་ཀྱི་འདུག་དེ་བྱེད་དུས་སྤུས་ཚད་ཐོག་ནས་ཀྱི་ག་ལ་གང་འཚམ་ཡག་པོ་བྱུང་ཤག་དགའ་བསུ་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ལགས་སེ། དེ་ནས་ཚེ་དབང་སྒྲོལ་མ་ལགས་ད་ད་ལྟ་དེ་ཕལ་ཆེར་ཚེ་དབང་སྒྲོལ་མ་ལགས་ད་ད་ལྟ་དེ་གི་སྲིད་ཇུས་དེ་བསྐྱར་ཞིབ་ཟིན་བྲིས་གནང་མཁན་ནང་ལ་ཕལ་ཆེར་ཕྱག་ལས་གནང་ཡོད་ས་རེད། རྣམ་པ་ཚོས་ད་ལྟ་སྲིད་ཇུས་ག་རེ་ཟེར་དེ་བསྐྱར་ཞིབ་གནང་བའི་སྐབས་ལ་ཡ་ཅིག་གཙོ་བོ་ཅིག་ཉམས་ཞིབ་དང་དགོངས་པ་བཞེས་ག་རེ་ཐོག་ལ་བཞེས་གནང་ཡོད་ན། འདི་ནང་ནས་ད་ལྟ་དེའི་སྲིད་བྱུས་འདི་ནང་ལ་རེད། ད་ག་ནང་བཞིན་ཚོགས་བཅར་ནང་ཕེབས་མཁན་མང་པོ་ཅིག་གིས་དཔེར་ན་ད་བུད་མེད་ད་ཕྲུ་གུ་བཙས་ཟིན་པ་དང་དེ་ཚོ་ལ་ཡ་ཅིག་གུང་སེང་སྤྲད་ཡས་ད་དེ་གས་དེ་མང་དུ་བཏང་དགོས་ཡ་ལ་སོགས་པ་ད་དེ་འདྲ་ད་ག་འདྲ་ཅིག་བུད་མེད་ལས་ཞུགས་བུད་མེད་ཚོ་ལ་ཡ་ཁེ་ཕན་མང་པོ་སྤྲད་དགོས་ཡའི་གནས་སྟངས་ཅིག་མང་པོ་ཅིག་དགོངས་འཆར་གནང་གི་འདུག་འདི་ནང་ལ་ཁ་ཤས་དེ་གས་དེ་ཅིག་བཙན་བྱོལ་བོད་མིའི་སྒྲིག་འཛུགས་རེད། གཞུང་འབྲེལ་མིན་པའི་སྒྲིག་འཛུགས་དེ་ཚོ་ལ་ཡ་དངོས་ཡོད་གནས་ཚུལ་ཐོག་ནས་ལག་ལེན་འཁེལ་ཐུབ་ཡ་ཅིག་ཡོད་རེད་པས། ལགས་སོ་རྣམ་རྒྱལ་ལགས། རྩ་བའི་ད་ལྟ་སྲིད་བྱུས་བསྐྱར་ཞིབ་གནང་དགོས་ཡ་དེ། ད་ལྟ་ང་ཚོའི་གི་དེ་སྔ་2008་ཀྱི་ང་ཚོ་སྲིད་བྱུས་ཡོད་པ་རེད། ད་ད་ལྟ་ཚེ་དབྱངས་ལགས་ཀྱིས་གསལ་པོ་ཞིག་བཀའ་གནང་སོང་། བཀའ་གནང་བ་གཞིར་བཟུང་བྱས་2008་ཀྱི་སྲིད་བྱུས་ཀྱི་དོན་ཚན་གཉིས་པ་དེ་ནང་ལ་ཨ་ནི་ང་ཚོ་གི་འགོ་ཁྲིད་དེ་ས་གནས་འཐུས་ཚོགས་ཡིན་ནའི་རེད། ད་ག་ནང་བཞིན་གྱི་རང་དབང་བདེན་པའི་ལས་འགུལ་ཡིན་ནའི་རེད། ད་ག་ནང་བཞིན་གྱི་ཨ་ནི་ག་རེ་ད་ཚོགས་སྡེ་ག་པ་ཡིན་ནའི་ད་མི་འབོར་ཡར་རྒྱས་གཏང་དགོས་དེ་གསལ་པོ་འདུག་དེ་བྱས་ཙང་དེའི་ཐོག་ལ་ཨ་ནི་ཉམས་ཞིབ་གནང་ནས་ཉམས་ཞིབ་དེ་གི་ཐོག་ནས་ཨ་ནི་ང་ཚོ་ད་ཉུང་ཉུང་ཆགས་ཡོད་ན་ད་མང་དུ་གཏང་དགོས་ཡ་དེ་ཨ་ནི་ཞེ་དྲག་གི་དགེ་མཚན་འདུག་ལབ་ཅིག་གསལ་པོ་འཁོད་ཡོད་རེད། བྱས་ཙང་དེ་ལ་གཞིགས་པའི་ཉམས་ཞིབ་གནང་པ་རེད། གྲངས་ཐོ་བསྡུས་པ་རེད། ཨ་ནི་དཔེར་ན་ད་དཔེ་མཚོན་ཅིག་ཞུ་གི་ཡིན། ས་གནས་འཐུས་ཚོགས་ལ་ཆ་བཞག་གནང་བ་ཡིན་ན་སྐབས་དེ་ལ་སྤྱིར་བཏང་ནས་བུད་མེད་ཉུང་ཉུང་རེད། ད་ད་ལྟའི་ཆ་ལ་ས་གནས་འཐུས་ཚོགས་ཀྱི་ཕོ་མོ་འདྲ་མཉམ་བྱས་ཡིན་ན་གྲངས་ཐོ་དེ་337་རེད། ཡིན་ནའི་ད་ལྟའི་ཆ་ལ་བུད་མེད་ཀྱི་བརྒྱ་ཆ་དེ་16་ལ་སླེབས་བསྡད་ཡོད་རེད། ད་ག་ནང་བཞིན་གྱི་ད་ལྟ་འདི་རེད། ད་ལྟ་རང་དབང་བདེན་པའི་ལས་འགུལ་གྱི་ཚོགས་མི་ད་འགན་འཁུར་བཞེས་གནང་མཁན་དེ་ཨ་ནི་ད་ལྟ་207་ཆགས་ཀྱི་ཡོད་རེད། ད་ལྟའི་ཆ་ལ་ཨ་ནི་བུད་མེད་ཀྱི་གྲངས་ཚད་དེ་བུད་མེད་ཀྱི་མཉམ་ཞུགས་བྱས་ནས་འགན་འཁྱེར་མཁན་དེ་ཨ་ནི་བརྒྱ་ཆ་17་ཆགས་བསྡད་ཡོད་རེད། ད་དེ་འདྲའི་གི་ཅིག་ཉམས་ཞིབ་གནང་ནས་གྲངས་ཐོ་དེ་ཉུང་ཉུང་ཡོད་དུས་གང་ལྟར་མང་རུ་མང་རུ་ཞེ་པོ་ཅིག་སྤར་གནང་བ་རེད། ལྷག་པར་དུ་ད་ད་ལྟ་རྣམ་རྒྱལ་ལགས་ཀྱིས་བཀའ་གནང་སོང་། ད་ད་རེས་དེ་ང་ཚོ་ཚོགས་འདུ་དེ་གི་ཅིག་ཆེད་མངགས་འདི་ཞུ་དགོས་དེ་ད་གལ་ཆེ་ཤོས་དེ་ག་རེ་ཆགས་ཀྱི་འདུག་ཟེར་ན། བུད་མེད་ཡ་ད་གདེང་སྤོབས་དང་ལྡན་པའི་ཐོག་ནས་ལངས་དགོས་ཡ་གཅིག་དང་། གཉིས་ནས་སྲིད་བྱུས་ང་ཚོ་ད་ལྟ་ཉམས་ཞིབ་གནང་ཡ་དེ་ད་ང་ཚོ་ད་ལྟ་ཚོགས་ཆུང་ཟུར་འཛུགས་གནང་ཡོད་རེད། གནང་བ་གཞིར་བཟུང་བྱས་དེ་སྔའི་གི་སྲིད་བྱུས་དོན་ཚན་ལ་གཞི་བཞག་ད་ག་ནང་བཞིན་གྱི་དོན་ཚན་བརྒྱད་དེ་དངོས་གནས་དོན་ཚན་རེ་རེ་བྱས་ནས་ལག་བསྟར་གནང་ཡོད་རེད། ལག་བསྟར་གནང་བ་གཞིར་བཟུང་བྱས་ཧ་ལས་པའི་དོན་འབྲས་ཡག་པོ་སོན་ཡོད་རེད། བྱས་ཙང་ད་དེའི་ཐོག་ལ་ད་དུས་དང་འགྱུར་བ་གི་རྐྱེན་གྱིས་ཨ་ནི་ད་ང་ཚོ་གི་ཡར་ཐོན་ཅན་གྱི་ཨ་རི་གི་ད་ལྟ་ཕ་གི་གི་གནས་སྟངས་ལ་ཡང་བསྐྱར་ཞིབ་ཅིག་བྱས། ད་ག་ནང་བཞིན་གྱི་ང་ཚོ་གི་ད་ལྟ་གནས་བསྡད་ས་གི་རྒྱ་གར་གྱི་ཡུལ་གྱི་གནས་སྟངས་ལ་ཡང་བསྐྱར་ཞིབ་བྱས། ད་དེ་ཚོ་ཆ་ཚང་ཕྱོགས་སུ་བསྡོམས་ནས་ད་ང་ཚོ་གི་བོད་པའི་གི་བུད་མེད་སྒང་ལ་དོན་གནད་ག་འདྲ་ཅིག་ནས་འཐུས་ཤོར་ཕྱིན་འདུག་དེ་འདྲ་ག་འདྲ་ཅིག་ནས་ཨ་ནི་གསར་པ་ཡོང་དགོས་ཀྱི་འདུག་དེ་གནད་འགག་དེ་ག་པ་ལ་ཐུག་འདུག་དེ་འདྲའི་གི་ཞིབ་ཚགས་པོ་ཞེ་པོ་བྱས་དུས་ཚོད་མང་པོ་ཞེ་པོ་ཞིག་བཏང་བྱས་ནས་ཨ་ནི་ད་ལྟ་དོན་ཚན་བདུན་དེ་གཏན་འབེབས་ཞུས་པ་རེད་ཞུ་ཡ་ཡིན། ལགས་སེ། དེ་ནས་ང་ཚོའི་གསར་འགོད་པས་ཡང་ཅིག་ཚོགས་བཅར་བ་ཁག་བཅར་འདྲི་ཞུས་པའི་དེའི་ནང་ནས་ད་བོད་མི་མང་སྤྱི་འཐུས་ནང་ལ་ཡ་བུད་མེད་ལ་ཡ་ད་ཅིག་ས་མིག་ཟུར་བཅད་ཡོད་པ་དེ་ཡིས་ད་བུད་མེད་ནུས་སྟོབས་རྒྱས་ལ་ཡ་ཕན་གནོད་ཀྱི་ཡོད་མེད་སྐོར་ལ་ཡ་བཀའ་འདྲི་ཞུས་པས། འདིའི་སྐོར་ལ་ཡ་ཨ་ནི་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་དབུས་རྒྱུན་ལས་ཟུར་པ་ཉི་མ་ལྷ་མོ་ལགས་ཀྱིས་ལན་འདེབས་གནང་བ་ཅིག་རྣམ་པ་གསན་གཟིགས་གནང་རོགས་གནང་། སྤྱི་འཐུས་ནང་ལོགས་ལ་ཡ་ད་ང་ཚོ་བུད་མེད་ལ་ཡ་ཆོལ་ཁ་རེ་རེ་ལ་ཡ་ས་མིག་གཉིས་གཉིས་ཡོད་འདི། ད་ཕུགས་རྒྱང་རིང་པོའི་ཆ་ནས་ང་ཚོ་བསམ་བློ་བཏང་པ་ཡིན་ན་འདི་ཨ་ནི་ད་མེད་ཡ་འདི། འདི་མ་དགོས་པ་བཟོ་ཡས་དེ་ང་ཚོའི་མཐའ་མའི་དམིགས་ཡུལ་རེད་བསམ་གྱི་འདུག་ཡིན་པ་ཡིན་ནའི་ད་ལྟའི་གནས་བབ་ལ་བལྟས་པ་ཡིན་ན་ཨ་ནི་ད་ང་ཚོ་རྐུབ་བཀྱག་གཉིས་གཉིས་ཡོད་འདི་ཨ་ནི་བུད་མེད་ནུས་སྟོབས་གོང་འཕེལ་ལ་ཡ་ཐུགས་འགན་འདྲ་བོ་ཞིག་ངས་ཡ་ཕན་པ་ཅིག་ལ་ཡ་ངོས་འཛིན་ཞུ་གི་ཡོད། དེ་ནང་བཞིན་གྱི་ད་ལྟ་ང་རང་ཚོ་གི་གྲོས་ཚོགས་ནང་ལོགས་ལ་ཡ་བུད་མེད་ཡོད་འདི་བརྒྱ་ཆ་20་རྩ་གྲངས་ཤིག་མ་གཞི་སླེབས་ཐུབ་ཀྱི་ཡོད་མ་རེད། ད་འདོད་ང་ཚོ་གི་བརྒྱ་ཆ་33་བར་དུ་སླེབས་ལ་ཡ་ཏན་ཏན་ཅིག་ཤུགས་རྒྱག་ལ་ཡ་ཨ་ནི་ང་ཚོ་ད། ངེད་ཀྱི་སྡིངས་ཆ་འདི་མཐོང་གི་འདུག་དེ་འདྲ་ཡིན་དུས་ད་ལྟའི་ཆ་ལ་ཡ་ཡོད་པ་འདི་མུ་མཐུད་ནས་དགོས་ཀྱི་འདུག་ཡིན་ན་ཡང་མཐའ་མའི་དམིགས་ཡུལ་འདི་འདི་འདྲ་ཅིག་མེད་པ་ཡིན་ན་ཨ་ནི་བུད་མེད་ནུས་སྟོབས་གོང་འཕེལ་ལ་ནི་ཨ་ནི་བུད་མེད་གྲོས་ཚོགས་ནང་ལོགས་ལ་ཡ་གྲངས་ཀ་གི་ཆ་ནས་ཨ་ནི་འདང་ངེས་ཤེས་པ་ཅིག་སླེབས་འདི་ང་ཚོ་མཐའ་མའི་དམིགས་ཡུལ་འདི་ཆགས་ཀྱི་འདུག་ཞུ་ཡ་ཡིན། རྩ་བའི་ད་ལྟ་གྲོས་ཚོགས་ནང་ལ་ཟུར་བཅད་ཡོད་རེད་དེ། ཡིན་པ་ཡིན་ནའི་ཟུར་བཅད་རང་བྱས་བྱས་ཨ་ནི་བུད་མེད་ལ་ཡ་ལས་གནས་བུད་མེད་ལས་གནས་ནང་ལོགས་ལ་སླེབས་ཀྱི་ཡོད་པ་ཡིན་ན་ཡང་དེ་ངེད་ཀྱིས་མཐའ་གཅིག་ཏུ་ནུས་སྟོབས་གོང་འཕེལ་ལ་ཡ་ངོས་འཛིན་ཞུ་མེད། བུད་མེད་རང་གིས་འཇོན་པའི་ཐོག་ནས་ཨ་ནི་སོ་སོའི་ནུས་པ་དང་དེ་གི་ཐོག་ནས་ཡར་སླེབས་པ་ཡིན་ན་འདི་ནུས་སྟོབས་གོང་འཕེལ་རེད། ད་འདི་སླེབས་ཐབས་ལ་སྤྱི་ཚོགས་ཡིན་པ་ཡིན་ནའི་རེད། ནང་མི་ཡིན་པ་ཡིན་ནའི་རེད། སྐྱེས་པ་ཕོ་ཚོ་ཡིན་པ་ཡིན་ནའི་རེད། ཚང་མས་ཀྱིས་ཨ་ནི་བུད་མེད་ཚོ་ལ་ཡ་རྒྱབ་སྐྱོར་གནང་དགོས་ཀྱི་རེད། ཕྱར་གྲུ་མཉམ་འདེགས་གནང་དགོས་ཀྱི་རེད། ད་འདི་ངེད་ཀྱིས་བུད་མེད་ནུས་སྟོབས་གོང་འཕེལ་ལ་ཡ་ཨ་ནི་ད་ཐབས་ལམ་དང་མ་སོང་ནས་གལ་ཆེ་ཤོས་འདི་མཐོང་གི་འདུག་ང་ཚོས་ད་ལྟ་ཅིག་ཞབས་ཁ་པར་བཏང་སའི་ཁ་པར་ཨང་གྲངས་འདི་གས་འདི་ཅིག་བརྙན་འཕྲིན་གྱི་ངོ་གདོང་ལ་འདུག་བྱས་བཞག་ཡོད། རྣམ་པ་ཚོ་གལ་སྲིད་ཞལ་པར་གནང་མཁན་ཡོད་ན་ཞལ་པར་གནང་ཡས་ཀྱི་གྲ་སྒྲིག་གནང་རོགས་གནང་། དེ་ནས་ཅིག་བསྟན་འཛིན་ཚེ་དབྱངས་ལགས། ད་ལྟ་ཅིག་གོང་དུ་ང་ཚོས་བཀའ་འདྲི་ཞུས་པ་ནང་བཞིན་ནས་ད་དཔེར་ན་ཕྱོགས་གཅིག་ནས་བུད་མེད་ཀྱི་ནུས་སྟོབས་རྒྱས་དེ་ལ་བུད་མེད་རང་གི་ནུས་པ་སྟོན་དགོས་ཡས་དང་བུད་མེད་རང་གི་ད་གང་ལྟར་ཅིག་གདེང་ཚོད་བསྐྲུན་ཐུབ་ཡས་ཅིག་གལ་ཆེན་པོ་རེད་བྱས་ནས་ད་རྣམ་པ་གཉིས་ཀས་གསུངས་སོང་། གཞན་དག་མང་པོས་གསུང་གི་འདུག་ད་ནང་བཞིན་ད་སྤྱི་བཏང་སྤྱི་ཚོགས་ག་བ་ཡིན་ན་དེ་ལ་ཡ་ད་ཅིག་གི་སྤྱི་ཚོགས་ཚན་པ་གཅིག་ལ་ཡ་ཟུར་བཅད་ཡོད་པས་ན་ཟུར་བཅད་དེ་གི་རང་བཞིན་གྱིས་དེ་ཚན་པ་དེ་གས་དེ་སྤྱི་ཚོགས་ནང་ནས་ད་ག་ཚོད་ནུས་པ་མ་ལྡན་མཁན་བཟོ་འདྲ་ཅིག་ངོས་འཛིན་བྱེད་ཅིག་སྐོར་ཡོང་བསྡད་ཀྱི་ཡོད་རེད། ད་ལྟ་དཔེར་ན་སྤྱི་འཐུས་ནང་ལ་ཡ་བུད་མེད་ས་མིག་གཉིས་ཟུར་བཅད་ཡོད་པ་དེ་གི་ཐོག་ནས་ཡིན་ན་ད་བུད་མེད་ཚོ་ཆེད་མངགས་ད་ཡ་ཅིག་འདི་ནང་ལ་སྐྱེལ་དགོས་ཡའི་གནས་སྟངས་ཆགས་བསྡད་དུས་ཙང་ནས། དེ་འདྲའི་རིགས་དཔེར་ན་ད་གཞུང་ཞབས་ནང་ལ་ཡིན་ནའི་ས་མིག་གི་ཟུར་བཅད་དགོས་འདུག་ཟེར་དེ་འདྲའི་བསམ་ཚུལ་ཡོང་བསྡད་ཀྱི་འདུག་དེ་ཚོའི་གི་བུད་མེད་ནུས་སྟོབས་རྒྱས་ལ་ཡ་ཕན་ཁྱེད་རང་གཉིས་ཀྱི་ཚེ་དབྱངས་ལགས་དགོངས་པ་བཞེས་པ་ཡིན་ན་ཕན་གྱི་ཡོད་རེད་པས་འདི་གི་གནོད་ཀྱི་འདུག་རྣམ་རྒྱལ་ལགས། དྲི་བ་འདི་ད་སྔོན་མ་ནས་བསམ་འཆར་དང་བགྲོ་གླེང་མང་པོ་ཅིག་བྱེད་བཞིན་པ་གི་དྲི་བ་ཅིག་རེད་ཤག་ཞུ་ཡས་ཡིན། ད་འདི་2005་ལོ་ལ་བུད་མེད་ལྷན་ཚོགས་ཀྱིས་སྙན་ཐོ་ཅིག་བཏོན་ཤག་དེ་ནང་ལོགས་ལ་བུད་མེད་མང་པོ་ཅིག་གི་བསམ་བློ་ད་ལྟ་ཉི་མ་ལྷ་མོ་ལགས་ཀྱིས་གསུངས་པ་ནང་བཞིན་གྱི་ད་དེ་གི་བུད་མེད་ལ་ནུས་པ་མེད་པ་འདྲ་བོ་ཅིག་ལ་ངོས་འཛིན་གནང་ཡས་འདྲ་བོ་ཅིག་གི་ཚོར་བ་ཅིག་སྟེར་གྱི་འདུག་དེ་འདྲའི་གི་བཀའ་མོལ་བྱུང་སོང་། དེ་ནང་བཞིན་གྱི་ད་ཡང་ང་རང་ཚོའི་གི་ཡང་ངོས་ནས་ད་ཉམས་ཞིབ་བྱེད་པའི་སྐབས་ལ། ཟུར་བཅད་དེ་དགོས་ཀྱི་འདུག་གསུང་མཁན་བརྒྱ་ཆ་ཤུགས་ཆེ་བྱུང་སོང་། ཨ་ནི་ད་འདུག་བྱེད་དུས་ད་ང་རང་གི་བསམ་བློ་ལ་འདིར་ད་སྤྱིར་བཏང་གི་ད་འཛམ་བུ་གླིང་འགྲོ་སྟངས་དེ་བྱས་པ་ཡིན་ན། ད་ག་བར་ད་ཚོགས་འདུ་ཡིན་ནའི་རེད། ག་འདྲ་ཅིག་ལ་ཡིན་ནའི་ད་ང་ཚོས་ཀྱི་སྒྲིག་གཞི་གཏན་འབེབས་བྱེད་དུས་ཨ་ནི་ད་སྡེ་ཚན་ཚང་མ་ནས་ཨ་ནི་བརྒྱ་ཆ་གཅིག་པ་གཅིག་པ་དགོས་ཀྱི་ཡོད་རེད། ཆ་མཚུངས་པ་ཅིག་ཨ་ནི་དམིགས་བསལ་གྱི་ད་བུད་མེད་ཀྱི་བརྒྱ་ཆ་དེ་ད་བུད་མེད་ཡིན་ན་33་དེ་ཉུང་མཐའ་ལ་མེད་ན་ཕ་གི་ལ་གནོན་ཤུགས་སྤྲད་ཐུབ་ཀྱི་མ་རེད་ཟེར། ཨ་ནི་ཕ་གི་སྐད་ཁོ་རང་གོ་གི་མ་རེད་ལབ་ཀྱི་ཡོད་རེད། ད་སྐད་ཆ་བཤད་པ་དེ་མ་གོ་མེད་ན་ཨ་ནི་ཕ་གི་ལ་ང་ཚོ་ཚོགས་འདུ་ནང་ཡོད་མེད་ཆོ་མེད་གཟུགས་པོ་གཅིག་པོ་ཅིག་ཕ་གི་ཆགས་པ་འགྲོ་ཅིག་རེད་བ། ད་བུད་མེད་གཅིག་ཡོད་ནས་གཉིས་ཡོད་ནས་དེ་བྱེད་དུས། བརྒྱ་ཆ་33་དགོས་ཀྱི་ཡོད་རེད་ཟེར་མང་པོ་ཅིག་གསུང་གི་ཡོད་རེད། དེ་ནང་བཞིན་ད་ཁ་སང་ཚོགས་ཆེན་ལས་དེ་འདྲ་གསུངས་སོང་ར། རྒྱ་གར་ལ་ཡིན་ན་ད་ལྟ་པན་ཆ་ཡད་ལོ་ཀལ་ཨེ་སེམ་བྷི་ལི་ར། ང་ཚོ་བོད་པ་ཡིན་ན་ས་གནས་འཐུས་ཚོགས་ལབ་ཀྱི་རེད་བ། འདི་ནང་ལོགས་ལ་ཟུར་བཅད་བརྒྱ་ཆ་33་ཏན་ཏན་ཡོད་རེད། ད་དེ་ནང་བཞིན་གྱི་ཨ་ནི་ད་ལྟ་གྲོས་ཚོགས་ནང་ལོགས་ལ་བརྒྱ་ཆ་59་དགོས་ཡོད་ཟེར་ནས་གསུང་གི་ཡོད་ར། ད་ང་ཚོ་མི་འབོར་ཆ་ནས་བརྩིས་པ་ཡིན་ན་ཨ་ནི་མི་འབོར་བུད་མེད་ད་ལྟ་བོད་པའི་བུད་མེད་ནང་ལོགས་ལ་བརྒྱ་ཆ་44་ལྷག་ཞིག་ཡོད་རེད། བྱེད་དུས་སྤྱི་འཐུས་ནང་ལོགས་ལ་བུད་མེད་བརྒྱ་ཆ་44་ཅིག་སླེབས་དགོས་ཡ་ཅིག་ང་རང་གིས་ཨ་ནི་དགོས་ཀྱི་རེད་བསམ་གྱི་ཡོད། དེ་འདྲ་ཞིག་གིས་ད་གཞིས་ཆགས་ཁག་ལ་ད་སློབ་སྦྱོང་དང་སྦྱོང་བརྡར་སྤྲད་པའི་སྐབས་ལ་དེ་འདྲའི་སྲིད་བྱུས་ཡོད་པ་བྱས། འདི་ནང་བཞིན་གྱི་བསམ་བློ་དེ་ལ་གནོན་ཤུགས་ཤིག་བཏང་བ་ཡིན་ན་འགྱུར་བ་ཏན་ཏན་ཞིག་ཐེབས་ཀྱི་འདུག་ཞུ་ཡ་ཡིན། དཔེར་ན། ལགས། དཔེར་ན་ཆ་བཞག་ན་ཏེ་ཛུ་གཞིས་ཆགས་ནང་ལོགས་ལ་ང་ཚོས་ཀྱི་ཟབ་སྦྱོང་སྤྲད་ནས་ཏེ་ཛུ་གཞིས་ཆགས་ཀྱི་ས་གནས་འཐུས་ཚོགས་ནང་ལོགས་ལ་བུད་མེད་བརྒྱ་ཆ་50་ཆགས་རེད་རམ་ས་གོ་ར། ལགས་སེ། ར་དེ་འདྲ་ཐེབས་ཀྱི་འདུག་ཚེ་དབྱངས་ལགས། འདི་བར་དེ་ང་ཚོ་ཨོ་རི་ས་ནས་ཁ་པར་འབྱོར། ངས་སྔོན་ལ་འདི་བར་དེ་ཁ་པར་ལེན་གྱི་ཡིན། ཨོ་རི་ས་ནས་ཕུན་ཚོགས་ལགས་ཀྱིས་ཞལ་པར་གནང་། ཕུན་ཚོགས་ལགས་གསུང་རོགས་གནང་། ཐུགས་རྗེ་ཆེ། དྲི་བ་ཡོད་ན་མདོར་བསྡུས་དང་ཨ་ནི་ཅིག་བཀའ་མོལ་གསུང་རོགས་གནང་། འོ་ལགས་སོ་ལགས། ད་དེ་ལ་ཨང་དང་པོ་དེ་ལ་Voice America དང་ཨེ་ཤེ་ཡ་རང་དབང་རླུང་འཕྲིན་གྱི་ལས་བྱེད་རྣམ་པ་ཚོ་ལ་ང་ཚོ་བོད་ཕྱི་ནང་གཉིས་དང་གནས་ཚུལ་གང་ག་ཐོན་ཡོང་བ་དེ་ལ་སྙིང་ཐག་པ་ནས་ཁྱེད་རང་ཚོ་ཚང་མ་ལོ་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ལགས་སེ། དྲི་བ་གསུང་རོགས་གནང་། ད་རེས་ང་ཞུ་ཡ་དེ་ཞེ་དྲག་ད་མེད་དེ། ཡིན་ན་ད་རེས་འདི་གྲོས་ཚོགས་སྐོར་ལ་ཡང་བཀའ་མོལ་འདྲ་ཅིག་མང་པོ་འདུག་སྟེ། དེ་ལ་བུ་མོ་གཉིས་དང་གསུམ་དང་སྐད་ཆ་ག་རེ་ཡིན་ན་ད་བུ་མོ་དང་མཉམ་དུ་དངོས་གནས་བུ་མོ་གཉིས་ཉུང་དྲགས་པ་རེད། ཏོག་ཙམ་ཡར་སྤར་ཐུབ་པ་ན་ཡག་པོ་འདུག་སྔོན་མ་གི་གྲོས་ཚོགས་ནང་ལ་སྤྱིར་བཏང་གི་ད་ཞུས་པ་ཡིན་ན་འགྲིག་གི་མི་འདུག་མ་ན་དབུས་གྲོས་ཚོགས་ནང་ལ་ཆོལ་ཁའི་མཐུན་རྐྱེན་ཨ་ནི་ལུང་ཚན་མཐུན་རྐྱེན་ཡག་པོ་ཅིག་མི་འདུག་ལོ་མང་པོ་ནས་གི་རེད། དབུས་གྲོས་ཚོགས་དེ་ཧ་ལས་པའི་ ད་ལྟ་དགོངས་འགལ་མེད་པ་ཅིག་ད་ལྟ་བརྗོད་གཞི་ད་གའི་སྒང་ལ་ཡ་བཀའ་མོལ་ག་རེ་གནང་ཡོད་ན་གནང་རོགས་གནང་། ལགས་སོ་ལགས། དེ་དབུས་གྲོས་ཚོགས་དེ་ཏོག་ཙམ་བརྗེ་པོ་རྒྱག་དགོས་འདུག་ལགས་སེ། ལགས་སེ། ལགས་སེ། དབུས་གྲོས་ཚོགས་དེ་བརྗེ་པོ་རྒྱག་ཡོད་ན་ཡག་པོ་ཡང་ཆགས་ས་རེད། དབུས་གྲོས་ཚོགས་དེ་ནང་ལ་ད་ཡག་པོ་རང་མཐོང་གི་མི་འདུག་དེ་དབུས་གྲོས་ཚོགས་དེ་བརྗེ་པོ་རྒྱག་ཐུབ་པ་ཡིན་ན་ཕྱེད་ཀ་བུ་མོ་ཕྱེད་ཀ་ཁྱོ་ག་ཡོད་ན་ཡག་པོ་འདུག་གང་ཡིན་ཟེར་ན་གང་ག་ཡ་གི་ལ་ཡིན་ནི་བོར་སླེབས་ཡ་གི་ལ་ན་ཁ་བཙུམ་བསྡད་མཁན་ཤ་སྟག་རེད་འདུག་དེ་གི་ངོ་ལ་ཅིག་བལྟས་ཏེ་ང་ཚོ་བློ་ཕམ་འདུག་ཐུགས་རྗེ་ཆེ། འོ་ད་ད་ག་རང་ཡིན། ང་བཤད་ཡ་གཞན་དག་མེད། ལགས་སེ། ལགས་སེ། འདི་ནས་བསྟན་འཛིན་ལགས་ཞུ་ཡས་ཅིག་གིས་ཞལ་པར་གནང་འདུག་བསྟན་འཛིན་ལགས་གལ་སྲིད་བཞུགས་ཡོད་ན་གསུང་རོགས་གནང་། ཧེ་ལོ། བསྟན་འཛིན་ལགས་གསུངས་དང་། དྲི་བ་ཡོད་ན་དྲི་བ་གནང་རོགས་གནང་། ལགས་སོ། འདི་དྲི་བ་འདི་ཚེ་དབྱངས་ལགས་ལ་ཡིན། ལགས་སོ། གསུང་རོགས་གནང་། འདི་དྲི་བ་འདི་ག་རེ་ཡིན་ཟེར་བ་ཡིན་ན། ལགས་འོ། འདི་དམིགས་བསལ་བུད་མེད་ནུས་སྟོབས་སྤེལ་འདི་འདི་སྒང་ལ་འདུག་བལྟས་པ་ཡིན་པ་ན། ད་ཚེ་དབྱངས་ལགས་འདྲ་བོ་ཅིག་ན་བོད་མི་སྒྲིག་འཛུགས་ནང་ལ་ལས་ཀ་བྱས་ད་ཕྱག་ལས་གནང་མྱོང་མཁན་ཅིག་རེད། དེ་བཞིན་ཡང་ནི་ད་NGO ཟེར་རོ། གཞུང་འབྲེལ་མ་ཡིན་པའི་ཚོགས་པའི་ནང་ལ་ཕྱག་ལས་གནང་མྱོང་མཁན་ཅིག་རེད། ད་འདུག་ཟེར་བ་ན་ཁོ་རང་མོ་རང་འདྲ་བོ་ཅིག་ཡིན་ན་ནི་གཉིས་ཀ་གི་ཉམས་མྱོང་ཡོད་དུས་ཅིག་འཐུས་ཤོར་འདྲ་བོ་ཅིག་ཡིན་ན་ཤུགས་ཆེ་ཤོས་ག་པ་ལ་འགྲོ་ཡོད་ན་འདི་ད་མོ་རང་ཕལ་ཆེར་ཁ་གསལ་པོ་ཧ་གོ་གི་རེད་བསམ་གྱི་འདུག་རོ། ལགས་སེ། ཡིན་པ་ཡིན་ན་འདི་སྔོན་ལ་འདྲ་ཅིག་འདི་སྔོན་ལ་འདྲ་ཅིག་ད་དྲི་བ་དྲིས་ལན་ཁ་ཤས་ཤིག་ནང་ལོགས་ལ་ངས་གོ་ཐོས་ག་རེ་བྱུང་ཟེར་བ་ཡིན་ན་ཅིག་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ནི་བུད་མེད་དབྱེ་འབྱེད་ཤུགས་ཆེན་པོ་འདུག་འདི་ངོས་འཛིན་དགོས་རེད་ལབ་ཅིག་ད་འདི་ཤུགས་ཆེན་པོ་ཞིག་ཡོད་པ་འདི་མི་གང་ཟག་གཅིག་གཉིས་ཀྱིས་ཡོད་རེད་བྱས་པ་ནི་ང་ཚོས་ཁས་ལེན་དགོས་འདི་ཁྱབ་ཀྱི་མ་རེད་བ། སྲིད་བྱུས་དངོས་གནས་ཡོད་རེད་དངོས་གནས་ཡོད་མ་རེད། ད་འདི་དང་པོ་ཉིད་གཙང་མ་ཞིག་བཟོ་དགོས་འདུག་བསམ་གྱི་འདུག་འདི་གལ་སྲིད་ཡོད་པ་ཡིན་པ་ངོས་འཛིན་དགོས་ཡིན་ན་དེ་དེ་བཞིན་གྱི་ཨ་ནི་ཅིག་ད་དཀའ་ངལ་འདི་ལ་ནི་གདོང་ལེན་བྱེད་ཀྱི་ལམ་རིམ་པ་ཡིན་ནའི་ཅིག་སྟོན་ཡོད་རེད་བ། ལགས་སེ། དང་པོ་ཉིད་ལ་ང་ཚོ་ད་དཀའ་ལས་ཁག་ཤོས་འདུག་སྤྱི་ཚོགས་ནང་ག་རེ་འདུག་ལབ་ན་འདི་དབྱེ་འབྱེད་འདི་ཡོད་རེད་པས་ཡོད་མ་རེད་པས་ཟེར། ད་བུ་མོ་ཅིག་འདི་ག་ལ་དམིགས་བསལ་ལས་ཀ་བྱེད་དེ་མང་པོ་ཅིག་ཡོད་རེད་ཡོད་རེད་ཡོད་རེད་ཟེར་དུས་སྤྱི་ཚོགས་ནང་ལ་འདི་ཡོད་པ་ ད་ཁ་པར་མང་པོ་ལས་ང་ཚོ་འདི་ག་དགོངས་ཀྱི་མི་ལང་། ཚེ་དབྱངས་ལགས་འདི་དྲི་བ་འདི་རེད་ཤག་བུད་མེད་བོད་པའི་སྤྱི་ཚོགས་ནང་ལ་བུད་མེད་དང་སྐྱེས་པ་གཉིས་བར་དུ་ལ་དབྱེ་འབྱེད་ཡོད་རེད་ཡོད་མ་རེད་ཟེར་འདི་རེད་ཤག་འདི་མདོར་བསྡུས་གསུང་རོགས་གནང་། ལགས་འོ། རྣམ་རྒྱལ་ལགས། བསྟན་འཛིན་ལགས་ཐུགས་རྗེ་གནང་། དྲི་བ་དེ། ད་དབྱེ་འབྱེད་ལབ་ནི་ད་སྔོན་མ་གི་ང་རང་ད་ལྟ་རང་ཞུ་གི་ཡོད། དབྱེ་འབྱེད་ལབ་ནི་རྐང་བཙུགས་ནས་ཤེས་པའི་ཐོག་ནས་ཨ་ནི་དབྱེ་བ་ཕྱེ་གི་ཡོད་རེད་ཞུ་ན་དེ་འདྲའི་ཕྱེ་བ་དེ་མི་འདུག་ཞུ་ཡས་ཡིན་ནི། ད་འདྲ་མཉམ་མེད་པའི་གནས་སྟངས་དེ་ག་འདྲ་ཅིག་ཆགས་ཡོད་དུས་མ་ཤེས་པའི་ཐོག་ནས་ཨ་ནི་ཅིག་གི་སྒྲོ་བཏགས་ཡ་ལ། ད་སྒྲོ་བཏགས་ཡ་ལབ་དུས་བུད་མེད་ལབ་ན་སྤྱོད་པ་དེ་འདྲ་ཞིག་དགོས་ཀྱི་རེད། སྐྱེས་པ་ལབ་ན་དེ་འདྲ་ཞིག་གནང་དགོས་ཀྱི་རེད། སྤུ་གུ་ལྟ་ཡ་དེ་བུད་མེད་ཀྱི་ལས་འགན་རེད། ཨ་ནི་དེ་ནང་བཞིན་ནང་གཙང་མ་བཟོ་ཡ་ཐབ་ཚང་དེ་བྱས་དེ་འདྲ་མང་པོ་ཅིག་ད་དེ་འདྲས་ཀྱི་ཨ་ནི་བུ་མོ་དེ་ཁྲིད་ཐག་མང་པོ་ཅིག་བསྐྱོད་བྱས་ལྷག་མཁན་ཅིག་དེ་འདྲས་ཀྱི་རྣམ་འགྱུར་ཤུགས་ཆེན་པོ་ཞིག་འདུག་ཞུ་ཡ། ད་དེ་བྱེད་དུས་དབྱེ་འབྱེད་ལབ་ན་ཏག་ཏག་ཞིག་བསྡད་ཀྱི་མི་འདུག་ད་སྔོན་མ་ཡིན་ངས་དེ་ཡང་ད་ག་རང་ཞུ་ཡི་ཡིན་ནའི་ཁྱད་པར་ཅིག་ཏན་ཏན་ད་གཟུགས་པོའི་ཁྱད་པར་གཅིག་པོ་མ་ཡིན་པ་གི་དེ་མིན་པའི་ལས་སྟངས་ལ་ལས་གནས་དང་དེ་འདྲའི་མང་པོ་ཅིག་ལ་ཨ་ནི་ཁྱད་པར་ཅིག་ང་ཚོ་མ་ཤེས་པའི་ཐོག་ནས་སྤྱི་ཚོགས་ཀྱི་ཁྱད་པར་ཅིག་འགྲོ་གི་འདུག་ཞུ་ཡས་ཡིན་ལགས། ཁྱད་པར་ཅིག་འདུག་ལགས། ལགས་སེ། ཚེ་དབང་སྒྲོལ་མ་ལགས། ད་ལྟ་ཚེ་དབྱངས་ལགས་ལ་ཡང་བཀའ་འདྲི་ཞུས་པ་དེ་དང་འཕྲོས་ནས་མཉམ་དུ་ཚེ་དབང་སྒྲོལ་མ་ལགས་བཀའ་འདྲི་ཞུ་བསམ་སོང་། ད་ལྟ་དཔེར་ན་ད་ཚེ་དབྱངས་ལགས་ཀྱིས་དབྱེ་འབྱེད་ཡོད་མ་རེད་དེ། ཡིན་ན་ཡང་དེ་འདྲའི་གི་ད་ཅིག་མ་ཤེས་པའི་ཐོག་ནས་དེ་འདྲའི་ཁྱད་པར་ཕྱེ་ཅིག་འདུག་གསུངས་སོང་། གཅིག་བྱས་ན་སྤྱི་ཚོགས་ཁོ་རང་གི་བསམ་བློའི་གི་གོམས་གཤིས་དང་བག་ཆགས་དང་དེ་འདྲའི་གི་ཐོག་ནས་ཡང་ཅིག་བསམ་བློ་བཏང་སྟངས་དང་ངོས་འཛིན་བྱེད་སྟངས་དེ་འདྲའི་གི་ཁྱད་པར་དེ་འདྲ་དེ་འདྲ་ཡོད་སྲིད་པ་རེད། ད་ཚེ་དབང་སྒྲོལ་མ་ད་ལྟའི་ད་ཕྱག་ལས་ད་ག་གནང་བཞུགས་དུས་ཙང་ནས་ད་ལྟའི་སྤྱི་ཚོགས་ནང་ལ་ཡ་གནས་སྟངས་དེ་ད་ལྟ་རང་འཇགས་ཡོད་རེད་པས་ཡོད་མ་རེད། ཡོད་པ་ཡིན་ན་འདི་འགོག་ཡས་ལ་ཡ་ཅིག་ཐབས་ལམ་གཙོ་བོ་རུ་ཅིག་ག་རེ་རེད་ཤག་ ལགས་ལགས་སོ་རྣམ་རྒྱལ་ལགས། རྩ་བའི་ད་ལྟ་ཚེ་དབྱངས་ལགས་ཀྱིས་དཔེ་གསལ་པོ་གསུངས་གནང་སོང་། ཅིག་བོད་པ་སྤྱི་ཚོགས་ཀྱི་ནང་ལ་ང་ཚོས་ཅིག་བུད་མེད་ཡིན་ཟེར་ལབ་ནས་དབྱེ་བ་ཕྱེ་བྱས་ནས་སྣང་ཆུང་དང་ཁྱད་གསོད་དེ་འདྲའི་རྩ་བ་རང་ནས་ཡོད་མ་རེད། དབྱེ་བ་རྩ་བ་རང་ནས་ཡོད་མ་རེད། ཡིན་ནའི་ད་ངས་ད་གིན་སྔོན་ནས་ཞུས་པ་ཡིན། ལམ་དང་ལུགས་སྲོལ་གྱི་ཆ་ནས་ཨ་ནི་ལྷག་པར་དུ་བུད་མེད་དེ་ཅིག་སེམས་ཆུང་ཆུང་དང་བྱམས་སྙིང་རྗེ་ཆེན་པོ་དང་ལས་ཀ་དང་གང་ཅིའི་ཐོག་ནས་ཕ་མ་ཡིན་ནའི་རེད། ད་ཅིག་སྤྱི་ཚོགས་རང་ནས་ཅིག་ལས་ཀའི་གི་དོན་ལ་བུད་མེད་ཅིག་བཞག་གནང་པ་དེ་སྤྱི་ཚོགས་ཀྱི་ཅིག་སོ་སོ་གི་བསམ་བློ་བཏང་ཕྱོགས་དེ་ཡང་མ་འདྲ་བ་ཅིག་རེད། སྤྱི་ཡོངས་ཀྱི་བསམ་བློ་བཏང་བ་ན་བོད་པའི་སྤྱི་ཚོགས་ནང་ལ་དེ་འདྲ་རྩ་བ་རང་ནས་ཡོད་མ་རེད། རྒྱལ་ཁབ་གཞན་ནང་བཞིན་གྱི་ཨ་ནི་བུད་མེད་ལ་དབྱེ་བ་ཕྱེ་བྱས་ནས་ཨ་ནི་དེ་འདྲ་གི་རིགས་དེ་རྩ་བ་རང་ནས་ཡོད་མ་རེད་ཞུ་ཡ་ཡིན། དེ་ནས་ཚེ་དབང་སྒྲོལ་མ་ལགས་ངས་དེ་ཅིག་བཀའ་འདྲི་ཞུ། ད་ལྟ་དེ་སྲིད་བྱུས་དེའི་ནང་ལ་ཡ་དེ་འདྲས་ཅིག་གསལ་ཡོང་གི་འདུག་ད་ལྟ་ཤེས་ཡོན་གྱི་ཚན་པ་དེའི་ནང་ལ་ཡ། སློབ་གྲྭ་ཁག་གི་ནང་ལ་ཡ་ཕོ་མོ་དབྱེ་མེད་ཀྱི་ཨ་ནི་ཤེས་ཡོན་གྱི་ད་ཁོར་ཡུག་བསྐྲུན་ཡས་ཟེར་གསུང་གི་འདུག་འདི་ཁོར་ཡུག་བསྐྲུན་ཡས་གསུང་ཡས་དེ་ག་འདྲས་ཅིག་ལ་ངོས་འཛིན་གནང་ནས་གསུང་གི་ཡོད་རེད་པས། འདི་ཁོར་ཡུག་དེ་ག་འདྲས་ཅིག་གོ་ད་ལྟ་དེ་འདྲས་དབྱེ་འབྱེད་ཡོད་པ་ཅིག་ངོས་འཛིན་གནང་ནས་གསུངས་པ་རེད་པས། འདི་ག་རེད། ད་འདི་ཐུང་ཐུང་ཅིག་གསུང་རོགས་གནང་། ང་དུས་ཚོད་ཞེ་དྲག་མེད། སྤྱིར་བཏང་ད་ལྟ་འདི་འདྲའི་གི་དབྱེ་འབྱེད་ཀྱི་ཐོག་ནས་རྩ་བ་རང་ནས་མ་རེད། ཡིན་ནའི་ད་ང་ཚོ་གི་ནུས་སྟོབས་སྤེལ་ཡ་བུད་མེད་དེ་ཡ་གདེང་སྤོབས་ཀྱི་ཐོག་ནས་ཡ་བཞེངས་ཡོང་ཡ་གི་དེ་འདྲའི་གི་གོ་སྐབས་ལམ་སྟོན་སློབ་གསོ་ད་ག་ནང་བཞིན་གྱི་དེ་འདྲའི་གི་ཤེས་ཡོན་དེ་ད་ང་ཚོ་གལ་ཆེ་ཤོས་ཅིག་ཡིན་དུས་སྒང་ལ་ཤེས་ཡོན་དེ་ལྡེ་མིག་ནང་བཞིན་རེད། ཤེས་ཡོན་ཡོད་པའི་གཞུག་ལ་བུད་མེད་དེ་ཡར་ཐོན་ཐུབ་ཡ་གི་ཆེད་དུ་ཁོར་ཡུག་བསྐྲུན་ཡ་དང་ད་ག་ནང་བཞིན་གྱི་དེའི་ཐོག་ལ་མཐུན་འགྱུར་གནང་དགོས་རིགས་དེ་ད་བོད་མིའི་སྒྲིག་འཛུགས་ནས་ཧ་ལས་པའི་ཡག་པོ་གནང་དགོས་རེད། ད་དུང་ཡིན་ན་གནང་གི་ཡིན། དེ་འདྲའི་གི་ཁོར་ཡུག་བསྐྲུན་གི་ཡིན་གསུང་གི་ཡོད་རེད་མ་གཏོགས་ཅིག་ཕོ་མོ་དབྱེ་བ་ཕྱེ་བྱས་ནས་དེ་འདྲ་རྩ་བ་རང་ནས་ཡོད་མ་རེད། དཔེར་ན་ཆ་མཚོན་ན་ད་དགེ་རྒན་དམའ་རིམ་གྱི་དགེ་རྒན་ཡིན་པ་ཡིན་ན་རེད། གཞི་རིམ་གྱི་ཡིན་པ་ཡིན་ན་རེད། གླ་ཕོགས་གཅིག་པ་གཅིག་རྐྱང་རེད་མ་གཏོགས་དེ་ལ་དབྱེ་འབྱེད་རྩ་བ་རང་ནས་ཡོད་མ་རེད་ཞུ་ཡ་ཡིན། ལགས་ལགས་སེ། ཚེ་དབང་སྒྲོལ་མ་ལགས་ད་ཅིག་བསྟན་འཛིན་ཚེ་དབྱངས་ལགས་གཉིས་ད་རིང་ང་ཚོ་འདུག་བྱས་ལས་རིམ་ལ་ཕེབས་ཨ་ནི་བརྗོད་གཞི་དང་འབྲེལ་བའི་སྐོར་ལ་ཡ་བཀའ་མོལ་དཔེ་ལྷུག་པོ་གནང་སོང་། རྣམ་པ་གཉིས་ཀ་གིས་ང་ཚོ་འདུག་བྱས་དུས་ཚོད་གནང་བ་དེ་ལ་བཀའ་དྲིན་ཆེ་ཞུ་གི་ཡིན། རྣམ་པ་ཚོའི་ཚོགས་འདུ་ད་ལྟ་མུ་མཐུད་ནས་ཕེབས་ཀྱི་ཡོད། ཚོགས་འདུ་དེ་དགོངས་པ་ཡོད་པ་ནང་བཞིན་ཡོང་ཡ་ང་ཚོས་རེ་བ་ཞུ་གི་ཡོད། འདི་ནས་ཅིག་རེས་གཟའ་པ་སངས་ཀྱི་ཀུན་གླེང་ནང་དུ་ལ་ཡ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་ཨ་ནི་འགྲེམས་སྤེལ་གནང་བའི་ལོ་འཁོར་སྙན་ཐོ་དང་ཕྱི་ལོ་2016་ལོ་ལ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དེ་ལ་ཡ་བགྲོ་གླེང་ཞུ་རྒྱུ་ཡིན་པས་རྣམ་པ་ཚོ་གསན་གཟིགས་གནང་རྒྱུ་མ་བསྙེལ་བ་གནང་རོགས་གནང་། རྣམ་པ་ཚོ་ང་ཚོའི་ལས་རིམ་གསན་པ་ལ་ཡ་ཨ་ནི་བཀའ་དྲིན་ཆེ་ཞུ་གི་ཡིན། ད་རིང་ལས་རིམ་དེ་ཞུ་མཚམས་བཞག་གི་ཡིན། རྣམ་པ་ཚོ་བཞུགས་གདན་འཇགས་དགོས། བཀྲ་ཤིས་བདེ་ལེགས།